ཞོགས་པ་བདེ་ལེགས། འོ་ཡ་ལགས་སོ་ལགས་སོ། ད་དང་ཚོ་ང་ཚོ་དབུ་མ་རིན་ཆེན་ཕྲེང་བ་ལེའུ་བཞི་པའི་སྒང་འགྲོ་བསྡད་ཡོད་རེད། དེ་ཡིན་དུས་ལེའུ་བཞི་པ་གི་ཚིགས་སུ་བཅད་པའི་ཚིགས་བཅད་དེ་11་ནང་བྱས། དེབ་ཀྱི་ཤོག་གྲངས་བྱས་པས་ན་ད་ང་ཚོ་རིན་ཆེན་ཕྲེང་བའི་གི་འགྲེལ་བ་དེབ་ཀྱི་ཤོག་གྲངས་བྱས་པས་ན་ཤོག་གྲངས་204། དེ་ནང་འགྲོ་བསྡད་ཡོད། དེ་ཡིན་དུས་ཁ་སང་དེ་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་ད་ཅིག་གི་གསུང་ནང་ལོགས་ལ་ད་གསུངས་ཟིན། རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་བཞག་འཇོག་གི་བསླབ་བྱ་ཚིགས་བཅད་11་གི་ནང་ལོགས་ལ་ཁ་སང་ཞུ་ཡ་དེ་ག་རེ་ཟེར་ན་ད་ག་རེ་ཟེར་བ་རེད། ག་རེ་ཟེར་བ་ད་རྒྱལ་པོ་ཁྱེད་རང་གཏམ་བཟང་པོ་དང་དེ་འདྲས་ཀྱི་ཡོང་བ་བྱེད་ཡ་ལ་འབད་རྩོལ་བགྱིད་དགོས་རེད། གཏམ་ངན་པ་དེ་འདྲས་བཤད་རྒྱུ་ཡོད་མ་རེད། ང་ཚོ་ནམ་རྒྱུན་དེ་གསུངས་ཡོད་རེད་བ། ཤི་ནས་ཡང་གཏམ་དེ་ལྷག་བསྡད་ཡ་ཅིག་ཡོང་གི་རེད་ཟེར། ནམ་རྒྱུན་བྱ་བ་ངན་པ་བྱས་པས་ན་ཤི་ནས་ཡང་གཏམ་ངན་པ་དེ་ལྷག་བསྡད་ཡ་ཅིག་ཡོང་གི་རེད་ད། དེ་ཡིན་དུས་ཚེ་དེ་ལ་ཡང་བྱ་བ་བཟང་པོ་སྒྲུབ་ཡ་མ་གཏོགས་ངན་པ་བཤད་རྒྱུ་ཡོད་མ་རེད་བྱས་ནས་དེ་འདྲ་ཕ་མས་ཀྱི་བསླབ་བྱ་སྐྱོང་གི་ཡོད་ར། དེ་ནང་བཞིན་བྱས་ནས་རྒྱལ་པོ་གིས་མགོན་པོ་ཀླུ་སྒྲུབ་ལ་ཡ་ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་ལ་ཡ་ད་དེ་འདྲས་ཀྱི་ཅིག་གི་མཛའ་བརྩེ་གི་བསླབ་བྱ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ག་ལ་རྒྱལ་པོ་གིས་སྤྱོད་པ་ངན་པ་བྱས་པས་ན་གཞི་ནས་ཡང་ད་རྒྱལ་པོ་ཁྱེད་རང་གིས་དེ་འདྲ་བྱས་པ་རེད་བྱས་ནས་དེ་ནས་ལོ་རབས་མང་པོ་ལ་ཡ་གཏམ་ངན་པ་དེ་ལྷག་བསྡད་ཡ་ཅིག་ཡོང་གི་རེད། དེ་འདྲའི་རྒྱུ་ནི་མ་བྱེད། ད་ནི་ཁྱེད་རང་གིས་ཡང་དག་པ་བྱས་པ་ཅིག་གཏམ་ལྷག་པས་ན་འགྲིག་གི་ཡོད་རེད་ཟེར་བ། ཁྱེད་རང་གིས་གཏམ་ཅིག་གི་བྱ་བ་བཟང་པོ་བསྒྲུབས་པ་ལ་བརྟེན་ནས་ཚེ་རབས་མང་པོ་ཅིག་ལ་ཁྱེད་རང་གིས་བྱས་བཞག་རྒྱུ་དེ་ལ་ཡ་གཏམ་དེ་ལྷག་བྱས་ནས་དེ་ནས་མངོན་པར་བསྟོད་མཁན་བྱུང་ན་འགྲིག་གི་ཡོད་རེད། དེ་ཡག་པོ་རེད། དེ་མ་ཡིན་པའི་ཕྱིར་བྱ་བ་ངན་པ་ཤ་སྟག་བྱས་བསྡད་པས་ན་ཁྱེད་རང་གཏམ་ངན་པ་དེ་ཚེ་འདི་ལ་ཡོད་པ་མ་ཟད་སྐྱེ་བ་མང་པོ་ཅིག་ལ་ཁྱེད་རང་གི་གཏམ་ལྷག་བྱས་ནས་རེད་བ། དེ་ནས་ཁྱེད་རང་ལ་སྐྱོན་བརྗོད་བྱས་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲས་མ་བྱེད་ཟེར་གི་གསུང་དེ་ཡིན་ས་ཡོད། ད་ཁ་སང་རྩ་བ་དེ་འགྲོ་རེད། རེད་བ། ད་དེ་ནས་དེའི་གཞུག་གུ་ལ་དེ་རིང་འདི་རེད། རྩ་བ་ཞུས་པས་ན། རྒྱལ་རབས་ཆེ་ཞིང་རྒྱ་ཆེན་རྣམས། སྙེམས་བྲལ་སྤྲོ་བ་སྐྱེད་བྱེད་ཅིང་། དམན་རྣམས་སྤྲོ་བ་འཇོམས་བྱེད་པ། དོགས་པ་ཐམས་ཅད་གཏུགས་ཏེ་མཛོད། ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡང་དེ་ནས་ཀྱི་ག་རེ་ཟེར་བ་ད་རང་གི་དཔལ་འབྱོར་ཡོད་དེ་ཡ་གི་ལོངས་སྤྱོད་དེ་ད་རྒྱ་ཆེན་པོ་ཞིག་བྱེད་དགོས་རེད། ལོངས་སྤྱོད་ད་ཅིག་གི་སྦྱིན་པ་ཡང་སྦྱིན་པའི་ཉམས་ལེན་རྒྱ་ཆེན་པོ་ཞིག་བྱེད་དགོས་རེད་བྱས་ནས་ཁ་སང་དེའི་སྔོན་ལ་སྦྱིན་པའི་ཉམས་ལེན་བྱེད་དགོས་པའི་གི་བསླབ་བྱ་གསུངས་པ་དེ་ལ་འབྲེལ་བ་ཡོད་པའི་ཐོག་ནས་དེ་ནས་རྒྱ་ཆེན་པོ་རྒྱལ་རབས་ཟེར་དུས་ག་ལ་ད་ག་རེ་ཟེར་བ་རེད་ད། འབངས་མི་སེར་གྱི་ད་ཕྱག་མཆོད་འབུལ་བྱེད་སའི་གི་གཙུག་ལག་ཁང་རྒྱ་ཆེན་པོ་དེ་འདྲས་ཡང་བྱེད་དགོས་ཡོད་རེད། དེ་འདྲས་ཡང་ད་སྔོན་ལ་ཡང་བསླབ་བྱ་གསུངས་པ་ནང་བཞིན་བྱས་ནས་གཙུག་ལག་ཁང་རྒྱ་ཆེན་པོ་ཅིག་བཟོ་སྐྲུན་བྱེད་དགོས་རེད་གསུངས་པ་ནང་བཞིན་བྱས་ནས་བྱས་པ་ལ་བརྟེན་ནས་དེ་ནས་ཅིག་གི་དེ་འདྲས་བྱས་པ་ད་སོ་སོ་རང་ཉིད་ཀྱི་གཙུག་ལག་ཁང་ལ་སོགས་པ་དེ་ཚོ་རྒྱ་ཆེན་པོ་བྱས་ཡོང་དུས་དེ་ནས་སོ་སོའི་བསམ་བློ་ནང་ལོགས་ལ་ཡང་ཅིག་གི་དཔལ་འབྱོར་རང་དང་མཉམ་པ། རྒྱལ་པོ་བདེ་སྤྱོད་བཟང་པོ་རང་དང་མཉམ་པའི་གི་དཔལ་འབྱོར་མཉམ་དེ་ཉིད་རྒྱལ་པོ་གཞན་དང་ཅིག་གི་འགྲན་བསྡུར་བྱས་ནས་ཁོ་ལས་ང་ལྷག་པ་ཡིན་བསམ་པའི་གི་འཇིགས་པ་བྲལ་བ་བྱེད་དགོས་རེད་ཟེར། ང་རྒྱལ་བྱེད་རྒྱུ་ཡོད་མ་རེད། སོ་སོ་རང་ཉིད་ཀྱི་དཔལ་འབྱོར་ལོངས་སྤྱོད་བཏང་བྱས་ནས་དེ་ནས་གཙུག་ལག་ཁང་དང་ད་དེ་འདྲས་ཀྱི་བྱ་བ་རླབས་ཆེན་པོ་བསྒྲུབས་བཞག་པ་དེ་རྒྱུ་མཚན་དེ་བྱས་ནས་དེ་ནས་རང་དང་མཉམ་པའི་གི་རྒྱལ་པོ་དེ་ཚོ་ལ་ཡང་ཅིག་གི་ཁོ་མཉམ་པ་དེ་ལས་ང་ལྷག་པ་ཡིན་ཟེར་ཅིག་ད་དེ་འདྲས་ཀྱི་ང་རྒྱལ་བྱས་པས་ན་ད་ནོར་འཁྲུལ་རེད། ང་རྒྱལ་བྱེད་རྒྱུ་ཡོད་མ་རེད། ང་རྒྱལ་བྱས་པས་ན་དེ་ནི་ག་རེ་ཟེར་བ་རེད་ཡ། སོ་སོ་སོ་སེམས་ཁེངས་བྱས་ནས་བསྡད་བསྡད་དུས་ག་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་བསམ་ཐུབ་ཀྱི་ཡོད་མ་རེད། ང་ཡིན་བསམ་པ་ཁོ་ལས་ང་ལྷག་པ་ཡིན་བསམ་པའི་ང་རྒྱལ་ཡོད་པ་ཡིན་དུས་ཡོན་ཏན་སྐྱེ་ཡ་ལ་གེགས་བྱེད་ཀྱི་ཡོད་རེད། ང་རྒྱལ་ལྟ་བུ་གི་ད་ཉེས་པ་སྒྲིབ་ཡ་ལ་ད་ཡོན་ཏན་སྒྲིབ་ཡ་ལ་ང་རྒྱལ་ལྟ་བུ་མེད་ཟེར་ནས་བསླབ་བྱ་དེ་འདྲའི་ད་བློ་སྦྱོང་དེ་འདྲའི་ནང་ལ་གསུང་གི་ཡོད་རེད་ལ། ལོ་རྒྱུས་དང་སྦྲགས་ནས་དེ་འདྲའི་མང་པོ་གསུང་གི་ཡོད་རེད་བ། ང་རྒྱལ་བྱེད་རྒྱུ་ཡོད་མ་རེད། དེ་འདྲའི་ང་རྒྱལ་དེ་སྤང་དགོས་ཀྱི་ཡོད་རེད་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡ། རང་དང་མཉམ་པའི་གི་རྒྱལ་པོ་དེ་ཚོ་ལ་ཡང་སྤྲོ་བ་སྐྱེད་པ་བྱེད་དགོས་ཟེར། ད་སོ་སོ་དཔལ་འབྱོར་ཡོད་དེ་ཡང་གི་དཔལ་འབྱོར་མཉམ་པའི་མི་དེ་ཚོ་ལ་ཡང་སྤྲོ་བ་སྐྱེད་པ་ཞིག་བྱེད་དགོས་ཟེར། སྤྲོ་བ་སྐྱེད་པ་བྱེད་ཟེར་དུས་ག་ལ་ད་མི་རྒྱལ་པོ་བདེ་སྤྱོད་བཟང་པོ་རང་དང་མཉམ་པའི་གི་དཔལ་འབྱོར་ཡོད་དེ་ཉིད་རྒྱལ་པོ་གི་ད་སྟོབས་མཉམ་དེ་ཉིད་མི་གཅིག་ལ་ད་སྤྲོ་བ་སྐྱེད་པ་བྱེད་དགོས་ལབ་དུས་ངས་གི་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་གི་དེ་འདྲས་གི་ད་སངས་རྒྱས་པའི་ཆོས་གཞི་རྒྱ་ཆེན་པོ་ཅིག་དེ་འདྲས་བྱས་ཡོང་དུས། དེ་ནས་རང་དང་མཉམ་པའི་གི་རྒྱལ་པོ་དེ་ཚོ་ཡང་དགའ་བ་སྐྱེད་པ་བྱེད་དགོས་བསམ། ངས་བྱས་བཞག་པ་དེ་ཁོ་ཚོ་ཡང་སྤྲོ་བ་སྐྱེད་པ་ཅིག་བྱེད་ཀྱི་ཡིན་བསམ་པ། ཀུན་སློང་དེ་འཁྱེར་དགོས་རེད་མ་གཏོགས་ཁོ་ཚོ་ལས་ང་ལྷག་པ་ཡིན་བསམ་པའི་ཀུན་སློང་འཁྱེར་བ་འདི་ནོར་འཁྲུལ་རེད། དེ་ང་རྒྱལ་རེད་ཤག་དེ་ཉོན་མོངས་ཅིག་ཆགས་བསྡད་ཡོད་རེད། དེ་ནས་དེའི་གཞུག་གུ་ལ་ཡང་རང་ལས་དམན་པ་ཅིག་ཡོང་གི་རེད་བ། ད་དཔལ་འབྱོར་ཆ་ནས་ སྟོབས་ཀྱི་ཆ་ནས་དམན་པ་དེ་ཚོ་ཡང་སྤྲོ་བ་ད་དེ་འདྲས་ད་ངས་ད་ག་བ་ཡོང་གི་རེད་ཟེར་ཡོད་རེད་བ། ད་རྒྱལ་པོ་ཆེན་པོ་དེ་འདྲས་བདེ་སྤྱོད་བཟང་པོ་གི་བསླབ་གཞི་དེ་འདྲས་བསྒྲུབས་པ་ནང་བཞིན་ད་ངས་ག་བ་ཡོང་གི་རེད་བསམ་པའི་གི་ད་ཅིག་ཡོད་ར། སེམས་ནང་ལོགས་ལ་སྤོབས་པ་འདྲ་པོ་དང་ང་རྒྱལ་འདྲ་པོ་དེ་འདྲས་འཇོམས་པར་བྱེད་དགོས་རེད། དེ་འདྲས་འཇོམས་པར་བྱེད་པ། དེ་འདྲས་འཇོམས་པར་བྱེད་པ། ད་འཇོམས་པར་བྱེད་པ་ཟེར་དུས་ག་ལ་ཕ་རོལ་པོ་དམན་པ་དེ་ཚོ་ང་རྒྱལ་བྱེད་ཡ་ཅིག་ཡོང་གི་རེད། ད་ང་རྒྱལ་འཇོམས་པར་བྱེད་དགོས་ཀྱི་རེད། ང་རྒྱལ། ཡང་ཁོ་ཚོ་ལ་མཐོང་ཆུང་བྱེད་ཟེར་གྱི་ཡོད་མ་རེད་གོ། གང་ཡིན་ཟེར་ན་ཁོ་ཚོ་ཡང་རྦད་དེ་རང་ལས་དམན་པའི་གི་དཔལ་འབྱོར་དང་སྟོབས་དང་དེ་ཚོ་མཉམ་པ་དམན་པ་ཅིག་ཡིན་ན་ཡང་ཁོ་ཚོ་ལ་ང་རྒྱལ་ཡོང་གི་རེད་བ། ང་རྒྱལ་ཡོང་ཡ་དེ་ང་རྒྱལ་དེ་འཇོམས་ཡ་ཆེད་དུ་དེ་ནས་རྒྱལ་པོ་རང་ཉིད་ཀྱིས། དེ་ནས་སངས་རྒྱས་པའི་ཆོས་ཀྱི་རྒྱ་ཆེན་པོ་སྒྲུབ་ཡོང་དུས་དམན་པ་དེ་ཚོ་རང་ཤུགས་ཀྱིས་ང་རྒྱལ་ཞུམ་འགྲོ་ཡ། འོ་ད་ངས་ག་བ་ཡོང་གི་རེད། རྒྱལ་པོ་ཆེན་པོ་དེ་ཉིད་ཀྱི་བསླབ་བྱ་ག་ཟེར་བ་ད་སངས་རྒྱས་པའི་ཆོས་གཞི་དེ་འདྲའི་རྒྱ་ཆེན་པོ་ཞིག་སྒྲུབ་ཡ་དེ་ངས་ད་ག་བ་ཡོང་གི་རེད་བསམ་པའི་གི་སེམས་ནང་ལོགས་ལ་སྤོབས་པ་ཞུམ་པ་བྱེད། ང་རྒྱལ་དང་སྤོབས་པ་ཟེར་ནས་ད་ང་རྒྱལ་དེ་རེད། ང་ཡིན་བསམ་པ་དང་པོ་སེམས་ནང་ལ་ང་རྒྱལ་གྱི་སྤོབས་པ་ཡོད་དེ་ཉིད་དེ་ང་རྒྱལ་འཇོམས་པ་བྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་ད། རང་ལས་མཉམ་པའི་གི་རྒྱལ་པོ་ལ་ཡང་སྤྲོ་བ་སྐྱེ་བ་བྱེད་ཡ་དང་རང་ལས་དམན་པའི་གི་རྒྱལ་པོ་དེ་ཚོ་རྦད་དེ་ང་རྒྱལ་ཞུམ་པ་བྱེད་ཡ་ཆེད་དུ་དེ་ནས་ག་རེ་བྱེད་དགོས་རེད་ལབ་ན། རང་ཉིད་ཀྱི་དཔལ་འབྱོར་ལོངས་སྤྱོད་དེ་རྦད་དེ་ནོར་གྱི་མཛོད་ནང་ད་མཛོད་ཕུག་ཡོད་ར། ད་ནོར་བཅོལ་ས་གི་མཛོད་དེ་ཕར་ཟད་སའི་བར་དུ་བྱེད་དགོས་ཀྱི་རེད། རེད་བ། ཟད་སའི་བར་དུ་བྱེད་དགོས་རེད་ཟེར་བ། གཏུག་གི་བར་དུ་ཁྱེད་རང་གིས་བྱེད་དགོས་རེད། ད་རྦད་དེ་འཆར་གཞི་མང་པོ་བཏིང་ཡ་ཡོད་མ་རེད་གསུང་ཡ་ཅིག་རེད་བ། རང་གི་དཔལ་འབྱོར་དེ་འདྲའི་ཅིག་ཡང་བགོ་བཤའ་བརྒྱབ་ནས། བེད་སྤྱོད་བྱེད་ཡ་འདི་ཡིན། ང་རང་ལོངས་སྤྱོད་ཡ་འདི་ཡིན་བྱས་ནས་མྱངས་ནས་རྦད་དེ་དེ་འདྲའི་གི་རིགས་བྱེད་ཀྱི་ཡོད་མ་རེད། ད་རེད་བ། རང་གི་ནོར་གྱི་ནོར་རྫས་ནང་ལོགས་ལ་དཔལ་འབྱོར་བཞག་བསྡད་པ་དེ་ཕར་ཟད་སའི་བར་དུ་ད་སངས་རྒྱས་པའི་གི་ཆོས་གཞི་བཙུགས་ཡ་དང་དེ་ནས་ཅིག་གི་ག་རེ་ཟེར་བ་རེད། ད་སློང་མོ་བ་རྣམས་ལ་སྦྱིན་པ་བཏང་བ། ནས་སྐྱབས་ཡུལ་རྣམས་ལ་མཆོད་པ་བྱེད་ཡ་ལ་སོགས་པ་དེ་འདྲས་ནོར་རྦད་དེ་གཏུག་གཏུག་བར་དུ་བྱེད་དགོས་ཀྱི་རེད། ད་དེ་བསླབ་བྱ་གསུངས་པ་རེད། གཏུག་གཏུག་བར་དུ་བྱེད་ཤོག་གཏུག་གཏུག་བར་དུ་བྱས་པས་ན་ཁྱད་པར་ག་རེ་ཡོང་གི་རེད། ཁེ་བཟང་ག་རེ་ཡོང་གི་རེད་ལབ་ན། དེ་ནས་སྐྱེ་བ་ཕྱི་མ་ལ་ཕར་ལོངས་སྤྱོད་རྒྱ་ཆེན་པོ་ཐོབ་ཡ་ཡོང་གི་རེད། ཚེ་འདི་ལ་ཡང་ནོར་ཟད་པས་ནི་སྐྱོན་ཡོང་མ་རེད། རེད་བ། ཚེ་འདི་ལ་ནོར་ཟད་ནས་སྐྱོན་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཚེ་འདི་གི་ནོར་ཟད་ནས་ཡང་སྐྱེ་བ་ཕྱི་མ་ལ། ད་ང་ཚོ་ཆོས་བྱེད་ཡ་རྒྱུ་མཚན་འདི་སྐྱེ་བ་ཕྱི་མ་ཕྱི་མ་ལ་ཡང་ད་བདེ་བ་བདེ་བ་ཐོབ་ཡ་གི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་མ་གཏོགས། ཚེ་འདི་གི་ལོངས་སྤྱོད་ཐོབ་ཡ་དང་མིང་ཐོབ་ཡ་དང་བདེ་སྐྱིད་ཐོབ་ཡ་ཆེད་དུ་ཆོས་བྱེད་དགོས་ཀྱི་ཡོད་མ་རེད། ཁ་སང་ཞུས་པ་ནང་བཞིན་བྱས་ན་ཆོས་བྱེད་ཡ་དེ་ཚེ་ཕྱི་མའི་ཆེད་དུ་བྱེད་ཀྱི་ཡོད་རེད་མ་གཏོགས། ཚེ་འདིའི་ཆོས་བྱེད་ན་དགོས་པ་རྒྱུ་མཚན་གང་མི་འདུག་ཚེ་འདི་ལ་དཔལ་འབྱོར་ཡོད་རེད། སྟོབས་ཡོད་རེད། ཁོང་ཡོན་ཏན་ད་སྟོབས་དང་གང་གི་ཐོག་ནས་ཡོད་པ་ཡིན་དུས་ཚེ་འདི་གའི་ཆེད་དུ་ཆོས་བྱེད་དགོས་མི་འདུག་ག་ཚེ་ཕྱི་མ་ཆེད་དུ་ཆོས་བྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་ད་ད་ལྟ་སོ་སོ་གི་སྟོབས་ཡོད་པ་དང་ནུས་པ་ཡོད་པའི་སྐབས་ལ་ཡང་སོ་སོའི་དཔལ་འབྱོར་དེ་སོ་སོ་གི་དཔལ་དེ་མ་ཟད་བར་དུ་བྱེད་ཐུབ་པ་ཡིན་ན་ཁེ་བཟང་ག་རེ་ཡོང་གི་རེད་ཟེར་ན། དེ་ཁེ་བཟང་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་ཡོང་གི་རེད་གསུང་ཡག་གི་འདི་རེད། ཁྱོད་ཀྱི་བདོག་པ་ཀུན་ཕོངས་ནས། དབང་མེད་ཡིན། དབང་མེད་ག་ཤེད་ཞིག་འཚལ་ན། ཆོས་ཀྱི་སླད་དུ་སྤྱད་པ་ཀུན། ཁྱོད་ཀྱི་མདུན་དུ་འདུས་པ་ཉིད། བྱས་ཙང་ད་ད་ལྟ་སོ་སོ་ལ་རང་དབང་ཡོད་རེད། རེད་བ། དཔལ་འབྱོར་ལ་རང་དབང་ཡོད་རེད། ག་ས་དཔལ་འབྱོར་དེ་བེད་སྤྱོད་བྱེད་ཡ་ལ་སོ་སོ་ལ་རང་དབང་ཆ་ཚང་ཞིག་ཡོད་པའི་སྐབས་དེ་ལ་དཔལ་འབྱོར་དེ་བེད་སྤྱོད་མ་བཏང་པ་ཞིག་བཞག་པ་ཞིག་ནམ་ཞིག་མི་གཞན་གྱི་དབང་གིས་དབང་མེད་ཀྱིས་འཕྲོག་པ་ཡིན་ན། ནོར་ཐམས་ཅད་འཕྲོག་བྱས་ནས་སྤྲང་པོ་སྤྲང་རྐྱང་བཏང་བས་ན་ད་དེ་ལ་ཡང་ཕན་ཐོགས་གང་ཡང་ཡོད་མ་རེད། ཚེ་འདི་ལ་ཡང་དཔལ་འབྱོར་ལོངས་སྤྱོད་ཡང་མིས་འཕྲོག་པ་ཡིན་ན་སྤྲང་པོ་བྱས་པ་རེད། ཚེ་ཕྱི་མ་ལ་གང་ལྟ་ཡ་གང་ཡོད་མ་རེད། དེ་ལས་ད་ལྟའི་གི་དཔལ་འབྱོར་ཡོད་བསྡད་པ་དེ་ཆོས་ཀྱི་ཆེད་དུ་སྤྱད་པ་ཡིན་ན་དེ་ནས་མ་འོངས་པ་ལ་ཁྱེད་རང་གི་མདུན་ན་ཡོང་གི་རེད། ད་དེ་རང་གིས་སྤྱད་པའི་གི་འབྲས་བུ་དེ་རང་གིས་ད་སངས་རྒྱས་པའི་ཆོས་གཞི་བཙུགས་ནས་དྲག་འདུག་དམན་པ་རྣམས་ལ་མགོན་མེད་དམན་པ་མགོན་མེད་རྣམས་ལ་ཡང་སྦྱིན་པ་བཏང་ནས་དྲག་འདུག་རང་གི་དཔལ་འབྱོར་མ་ཟད་བར་དུ་ཡང་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡ་དང་མ་ངན་ཞིང་སློང་བ་ལ་ཡང་སྦྱིན་པ་བཏང་ནས་ད་ནོར་ཟད་པ་ཡིན་ན་ཡང་དོན་དག་འགྲུབ་པ་རེད། དེ་གང་རེད་ཟེར་ན་སྐྱེ་བ་བརྒྱུད་ནས་ཁྱེད་རང་གི་མདུན་ལ་ཡང་ད་ལོངས་སྤྱོད་དེ་ཡོང་གི་རེད། ད་ལོངས་སྤྱོད་བཏང་བ་ལ་བརྟེན་ནས་འབྲས་བུ་ག་རེ་ཟེར། ད་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུངས་ན་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་རེད་ཟེར་ཏེ་སངས་རྒྱས་ཀྱི་གསུང་ཚད་མ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲས་བྱས་པས་ན་ཁེ་བཟང་དེ་འདུག་ག་འདི་མེད་པ་བྱས་རང་ཉིད་ཀྱི་དཔལ་འབྱོར་དེ་ཆོས་ཀྱི་ཆེད་དུ་བཏང་མ་ནུས་པ་བྱས་བཞག་བསྡད་པ་ཡིན་ན་ནམ་ཞིག་དབང་མེད་པ་གཞན་གྱིས་འཕྲོག་པ་ཡིན་ན། གཞན་གྱིས་འཕྲོག་བྱས་ནས་དེ་ནས་སྤྲང་པོ་སྤྲང་རྐྱང་བཏང་བས་ན་དཔལ་འབྱོར་ཡང་མེད། བསོད་ནམས་ཡང་བསག་ཡ་མ་རག་དེ་ནས་སྐྱེ་བ་བརྒྱུད་ནས་ཁྱེད་རང་ལ་གང་ཡང་ཐོབ་ཡ་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲས་གསུངས་ཡོད་རེད་བ། ཆོས་ཀྱི་སླད་དུ་སྤྱད་པ་ཀུན། ཁྱོད་ཀྱི་མདུན་དུ་འདུས་པ་ཉིད། ད་ཁྱེད་རང་གི་མདུན་དུ་ཡོང་གི་རེད། ཁྱེད་རང་གི་མདུན་ལ་ཡང་ཅིག་གི་སྦྱིན་པ་བཏང་བའི་འབྲས་བུ་དེ་ཁྱེད་རང་གི་འདོད་པ་ནང་བཞིན་རེད་བ། ཅིག་གི་ལོངས་སྤྱོད་ཡོང་གི་རེད། ད་གང་ལྟར་རེད་བ། སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་ཅིག་ལོངས་སྤྱོད་འདྲ་བོ་དང་དེ་འདྲས་ཅིག་ཡོང་ཡག་གི་འདོད་པ་འདྲ་བོ་ཡོང་བ་ཡིན་ན་དེའི་སྐབས་ལ་ཡོང་གི་རེད། རེད་བ། དེ་འདྲ་ཡིན་དུས་ད་སྔོན་མ་དུ་བ་ཅིག་ལ་ཡང་ང་ཚོ་རྒྱ་གར་གསར་འགོད་པ་ཅིག་གིས་ རྒྱ་གར་གྱི་མི་རབས་རྒན་པ་ཅིག་ལ་ཡང་བཀའ་འདྲི་ཞུས་རེད་ཟེར་གྱི་འདུག་བཀའ་འདྲི་ཞུས་རེད་ཟེར་ཅིག་གོ་མྱོང་རེད་བ། གལ་ཏེ་ག་འདྲས་བཀའ་འདྲི་ཞུས་རེད་ལབ་ན། ད་རྒྱ་གར་གྱི་མི་རབས་རྒན་པ་དེ་དཔལ་འབྱོར་མང་པོ་ཡོད་ས་རེད། རེད་བ། དཔལ་འབྱོར་མང་པོ་ཡོད་ཡོད་དུས་ཁོ་དེ་སྦྱིན་པ་བཏང་ཡ་ལ་དགའ་བོ་ཡོད་ས་རེད། རེད་བ། མི་ལ་ཕར་ཅིག་གི་ག་རེ་ཟེར་བ་ད། སློང་མོ་བ་དང་དེ་འདྲའི་མཐུན་རྐྱེན་དམན་པ་དེ་ཚོ་ལ་མཐུན་རྐྱེན་སྦྱར་ཡ་ལ་དགའ་བོ་ཡོད་དེ་ཉིད་ཀྱི་ད་མི་རབས་རྒན་པ་ཅིག་རེད་ཤག་དེ་ཡིན་དུས་ག་ལ་གསར་འགོད་པ་དེས་དྲི་བ་ཞུས་ནས། ད་ཁྱེད་རང་ལ་ཡང་ཡོད་ཡ་དེ་ག་རེ་ཡོད་རེད་ལབ་དུས། ཁྱེད་རང་གིས་ད་ཁོ་རང་གི་མདུན་ལ་ཡོད་དེ་ཡག་གི་དཔལ་འབྱོར་ལོངས་སྤྱོད་དེ་ཁྱེད་རང་གི་རེད་པས་ལབ་དུས། དེ་ངའི་མ་རེད་ལབ་འདུག་དེ་ངའི་མ་རེད། ང་ལ་ག་རེ་ཡོད་ལབ་ན། ངས་ཀྱིས་སོ་སོ་ལ་དཔལ་འབྱོར་ག་ལ་གང་ཙམ་ཡོད་བསྡད་པ་དེ་ཕར་མི་ལ་སྤྲད་བཞག་པ་དེ་ད་ངའི་རེད། དེ་ཆོས་ཡང་གང་དེ་འདྲའི་གི་ནང་ཆོས་སྦྱངས་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ད་དེ་འདྲའི་གི་གོ་བ་ཆེན་པོ་དེ་འདྲ་གསུང་གི་ཡོད་རེད་བ། ད་ངས་ཀྱི་སྦྱིན་པ་བཏང་། མི་ལ་ཕར་རོགས་པ་བྱས་སྤྲད་བཞག་པ་དེ་ད་ང་ལ་ཡོད་རེད། གཞན་མ་གཏོགས་ད་ལྟ་གི་ཁང་པའི་ནང་ཡོད་བསྡད་པ་དང་དེ་འདྲའི་གི་ཡོད་བསྡད་པ་དེ་ཚོ་ངའི་མ་རེད་གསུངས་འདུག་བ། དེ་འདྲའི་གསར་འགོད་པ་ལ་ལན་དེ་འདྲ་གསུངས་པའི་ལོ་རྒྱུས་ཡོད་རེད། དེ་ནང་བཞིན་བྱས་ནས་ད་མགོན་པོ་ཀླུ་སྒྲུབ་ཀྱི་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་དཔལ་འབྱོར་དེ་སྦྱིན་པ་བཏང་། ལོངས་སྤྱོད་ད་སྦྱིན་པ། སློང་མོ་བ་ལ་སྦྱིན་པ་བཏང་། དེ་ནས་ཅིག་གི་དཀོན་མཆོག་ལ་མཆོད་པ་ཕུལ། དེ་ནས་སངས་རྒྱས་པའི་གི་ཆོས་གཞི་དེ་འདྲའི་རླབས་ཆེན་པོ་བསྒྲུབས་པས་ན། དེ་བསྒྲུབས་པའི་གི་ད་ཅིག་དེ་བསྒྲུབས་པ་དེ་གི་ད་འབྲས་བུ་དེ་རང་ལ་ཡོང་གི་རེད། དེ་མ་བསྒྲུབས་པ་ཅིག་དཔལ་འབྱོར་ཡོད་བསྡད་པ་དེ་སྦྱིན་པ་ཡང་མ་བཏང་། དེ་ནས་ཅིག་གི་མ་བཏང་པ་ཡིན་ན་ནམ་ཞིག་སོ་སོ་དབང་མེད་པ་ཆགས་ཡོང་དུས། དབང་མེད་པ་ཆགས་ཡོང་གི་རེད་བ། ད་དབང་མེད་པ་མིས་འཕྲོག་པ་ལ་སོགས་པ། ད་ནི་དཔེར་ན་ཚེ་འདི་ལ་ཡང་རྒྱལ་ཁབ་གཞན་ནས་ཅིག་གི་ག་རེ་ཟེར། མངའ་སྡེ་གཞན་དང་ད་རྒྱལ་ཕྲན་གཞན་ནས་ཚུར་འོང་བཞིན་དུ་འཕྲོག་ནས་གཙང་མ་གཙང་རྐྱང་བཟོས་ནས་སྤྲང་པོ་སྤྲང་རྐྱང་བཏོན་པས་ན་གང་ཡང་མེད་པ་ཆགས་འགྲོ་གི་རེད་བ། འོ་ད་དེ་འདྲས་མ་བྱས་གོང་ལ་སོ་སོ་རང་གིས་དཔྱད་པ་བྱེད་དགོས་རེད། ད་ག་རེ་ཟེར། སོ་སོ་རང་གིས་བེད་སྤྱོད་དེ་བཏང་བའི་ཐོག་ནས་འོ་འབྲས་བུ་ཡོད་པ་བྱེད་ཤོག་གསུང་ཡ་དེ་རེད། དེ་ཡིན་དུས་ད། དེ་ཡིན་དུས་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་ཀྱི་གཤམ་དེ་ལ་ཡང་ད་གསུངས་ཡོད་རེད་བ། སྟོན་པ་འཇིག་རྟེན་སྨན་རིགས་གསུམ་གྱུར་ཅིང་། དབང་གྱུར་སྐྱེ་བོ་ཕལ་ཆེར་གཟིར་བས་ན། ངན་རྟོག་རྣམས་ཀྱིས་བསྟན་པ་དེ་དཀྲུགས་སོ། རང་བྱུང་རང་བྱུང་བསྟན་པ་ཅི་མཛད་ན། མཆོག་ཏུ་ཞི་ཞིང་འགྲོ་མགོན་མེད་པས་ན། མདོ་མེད་ཡོན་ཏན་འཇོམས་པར་བྱེད་པ་ཡི། ག་རེ་ཟེར། ད་མདོ་མེད་ཡོན་ཏན་འཇོམས་པར་བྱེད་པ་ཡི། དྲི་མེད་དགའ་མགུར་དེང་སང་འདི་དང་། དྲི་མེད་དགའ་མགུར་དེང་སང་འདི་དང་བཅུ། དེ་ལྟར་ཐུབ་པས་བདག་གི་བསྟན་པ་ནི། ལྐོག་མ་སོ་གཅིག་སྐྲ་དང་དྲི་མ་རྣམས། སྟོབས་དང་ལྡན་པའི་དུས་སུ་རིག་ནས་ནི། ཐར་པར་འདོད་པ། སྟོབས་དང་ལྡན་པའི་དུས་སུ་རིག་ནས་ནི། ཐར་པར་འདོད་པ་དག་གིས་བག་ཡོད་གྱིས། གསུངས་འདུག་བ། དེ་ཡིན་དུས་ད་ལྟ་དེ་འདྲས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས། དེའི་གཞུག་གི་རྗེས་འབྲང་སངས་རྒྱས་ཀྱི་བསྟན་པའི་གི་གཏད་རབས་བདུན་མྱ་ངན་ལས་འདས། ད་དེ་ནས་མར་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་མྱ་ངན་ལས་འདས། རེད་བ། ད་དེ་ནས་མར་བྱས་ནས་བྱས་ཙང་ད་དུས་ཚོད་དེ་ལ་སློབ་དཔོན་དབྱིག་གཉེན་སྐབས་ལ་སློབ་དཔོན་དབྱིག་གཉེན་བཞུགས་པའི་སྐབས་དེ་ལ་ཡང་ད་བསྟན་པའི་གི་ཅིག་གི་གནས་སྟངས་མ་ཤེས་མཁན། འོ། བསྟན་པའི་གི་ད་ཅིག་གི་འགྲོ་སྟངས་མ་ཤེས་མཁན་དུས་ཚོད་ཀྱི་འདྲ་མ་འདྲ་བྱས་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་སྐྱོན་མེད་པ་ལ་སྐྱོན་བཟོ་གི་འདུག་དེ་འདྲ་གསུང་གི་ཡོད་རེད། ད་དེང་སང་དེ་ནང་བཅོས། དེ་དག་ཐུབ་པས་བདག་གི་བསྟན་པ་ནི། ལྐོག་མ་སོ་གཅིག་སྐྲ་དང་དྲི་མ་རྣམས་ཟེར་དུས་ག་ལ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ང་རང་ཚོ་མི་ཤི་འགྲོ་དུས་ད་དབུགས་ཕར་འགྲོ་ཡོང་དུས་ཆད་འགྲོ་ཡ་ཅིག་ལྐོག་མ་ཟེར་དུས་དེ་རེད་པ། ད་ལྐོག་མ་དྲན་པ་དེ་ནས་ཕར་དབུགས་ཕར་ཆད་པ་དེ་ཚུར་འཐེན་མ་འདོད་པའི་སྐབས་སུ་རེད་ཅིག་ད་ད་ལྟ་དེ་འདྲའི་ཆགས་ཤག་ཉེན་ཁ་ཚ་པོ་ཞེ་པོ་ཅིག་འདུག་སངས་རྒྱས་ཀྱི་བསྟན་པ་འཇིག་ལ་ཉེ་བའི་སྐབས་དེ་ཆགས་བསྡད་ཤག་དེ་འདྲ་ཡིན་ཙང་ད་ད་ལྟ་ཐར་པ་འདོད་པ་ཟེར་དུས་ད་ལྟ་ཐར་པ་འདོད་མཁན་ཅིག་ཡིན་ན་ད་ལྟའི་གི་སོ་སོའི་ལུས་ལ་ཡང་ལུས་ཀྱི་ཆ་ནས་མཐུན་རྐྱེན་ཡོད་པ། བསམ་པའི་ཆ་ནས་མཐུན་རྐྱེན་ཡོད་པའི་སྐབས་སུ་ད་རིག་པ་བསྒྲིམས་བྱས་ནས་བག་ཡོད་བྱེད་པའི་ཐོག་ནས་ཉེས་པ་བསྒྲིམས་ག་རེ་ཟེར། བག་ཡོད་བསྟེན་པའི་ཐོག་ནས་ཐར་པ་སྒྲུབ་པ་བྱེད་དགོས་ཀྱི་འདུག་མ་གཏོགས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཤག་བྱས་ནས་འདི་ནས་སློབ་དཔོན་དབྱིག་གཉེན་གྱིས་ཐུགས་སྐྱོ་བའི་གསུང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཐར་པ་འདོད་པ་དག་གིས་བག་ཡོད་གྱིས་གསུངས་པ་ནང་བཞིན་བྱས་ནས་ད་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སོ་སོ་ལ་རང་དབང་ཡོད་པའི་སྐབས་དེ་ལ། ད་ད་ལྟ་ལོངས་སྤྱོད་རྒྱ་ཆེན་པོ་ག་ཚོད་ཡོད་པ་ཡིན་ན་སོ་སོ་ལ་རང་དབང་ཡོད་པ་ཡིན་དུས་སོ་སོ་གི་རྒྱུ་ཆགས་བསྡད་ཡོད་རེད། ད་དེ་རང་དབང་ཡོད་པའི་སྐབས་དེ་ལ་རང་དབང་དེ་སྤྱད་དགོས་རེད་མ་གཏོགས་ནམ་ཞིག་རང་དབང་མེད་པ་ཆགས་ཀྱི་ཡོང་གི་རེད། དཔེར་ན་གཅིག་གིས་ཡུལ་དེ་ལ་ཡང་ད་རྒྱལ་པོ་དབང་ཐང་ཆེ་བ་འདྲ་པོ་ཅིག་སླེབས་བྱས་ནས་སོ་སོ་ལ་དཔལ་འབྱོར་འདྲ་པོ་འཕྲོག་ཆ་ཚང་འཕྲོག་པས་ནས་དབང་མེད་པ་ཆགས་ཀྱི་ཡོད་རེད། ད་དཔལ་འབྱོར་དེ་བེད་སྤྱོད་བཏང་ཡག་གི་ནུས་པ་མེད་པ་ཆགས་འགྲོ་ཡོད། དེ་འདྲས་མ་བྱུང་བས་ན་སོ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 ་ཐ་མ་དེ་འཆི་འགྲོ་ཡ་ཅིག་རེད་བ། འཆི་འགྲོ་བའི་སྐབས་ལ་ནམ་ཞིག་དེ་འདྲས་ཀྱི་ལུས་ཀྱི་ན་ཚས་གདུང་། སོ་སོ་རང་གི་རང་དབང་གཅིག་གིས་ད་བེད་སྤྱོད་བྱེད་ཡག་གི་བྱེད་དབང་མེད་པའི་སྐབས་དེ་ལ་དེ་ནས་ཚར་ཚར་རེད། ད་གཞན་དབང་མེད་ཆགས། དབང་ཡོད་མ་རེད། གཞན་གྱིས་བེད་སྤྱོད་བཏང་འགྲོ་གི་ཡོད་རེད། དེ་འདྲས་བྱེད་པའི་སྐབས་ལ་ད་སོ་སོ་ལ་དེ་གི་དཔལ་འབྱོར་ཡོད་བསྡད་པའི་གི་འབྲས་བུ་དཔལ་འབྱོར་ཡོད་བསྡད་པའི་ལོངས་སྤྱོད་ག་ཚོད་ཡོད་ན་དེ་འབྲས་བུ་མེད་པ་ཆགས་འགྲོ་ཡ་ཅིག་ཆགས་འགྲོ་གི་རེད། འོ་ད་དེ་འདྲ་གཉིས་གོ་ཆོག་གི་ཟེར་བ། སོ་སོ་ཚེ་འདི་ལ་ཡང་དབང་ཡོད་པའི་སྐབས་ད་ཅིག་གི་གཞན་གྱིས་བཙན་དབང་བྱས་ནས་ འཕྲོག་པའམ་འཕྲོག་པ་ཡིན་ན་ག་གས་བེད་སྤྱོད་མེད་པ་ཆགས། དེ་འདྲ་མ་འཕྲོག་པ་ཡིན་ན་ཡང་སོ་སོ་ལུས་རྟེན་དེ་སྐྱེ་བའི་ཐ་མ་འཆི་རྒྱུ་ཡིན་ཙང་ཁོ་ན་རིམ་བྱས་ནས་མ་ད་ཅིག་རྒས་རིམ་བྱས་ནས་ད་ཅིག་ག་རེ་ཟེར། ནད་ཀྱིས་མནར་བའི་ཐོག་ནས་དེ་ནས་འཆི་བའི་གི་འཆི་བདག་གི་དྲུང་ལ་ཕར་ཉེར་ཉེར་འགྲོ་བའི་སྐབས་དེ་ལ་སོ་སོ་དཔལ་འབྱོར་ག་ཚད་ཡོད་ནའི་དེ་ལོངས་སྤྱད་དབང་གིས་ད་ལོངས་སྤྱད་དགོས་བསམ་ནས་རང་དབང་མེད་པ། འོ་རང་དབང་མེད་པའི་སྐབས་དེ་ལ་ཡང་ད་སོ་སོ་དཔལ་འབྱོར་ཡོད་བསྡད་པ་དེ་གང་ག་ལོ་གཞན་གྱི་དབང་ཆགས་ཡོང་དུས་སོ་སོ་གི་ཆེད་དུ་བཏང་ཡག་གི་དུས་ཚོད་དེ་ད་རག་གི་མ་རེད། དེ་མ་རག་པ་ཡིན་ན་སོ་སོ་ལ་དཔལ་འབྱོར་ག་ཚད་ཡོད་ཟེར་ནས་ནུས་པ་མེད་པ་ཆགས་པ་རེད། དེ་ལས་ད་རེས་ཀྱི་སྐབས་སུ་སངས་རྒྱས་ཀྱི་བསྟན་པའི་ཆོས་གཞི་བཙུགས་ཡ་ལ་སོགས་པ་སྦྱིན་པའི་གི་ཉམས་ལེན་བྱས་པ་ཡིན་ན་དེ་ནི་མ་འོངས་པ་ལ་ཁྱེད་རང་སྐྱེ་བ་བརྒྱུད་ནས་དེ་ནི་སོ་སོ་ལ་ལོངས་སྤྱོད་རྒྱ་ཆེན་པོ་ཅིག་ཐོབ་ཡ་དང་སོ་སོ་གི་ད་དཔལ་འབྱོར་ཅིག་དཀའ་ངལ་བྱུང་བའི་སྐབས་ལ་དེ་འདྲའི་བྱུང་ན་བསམ་པའི་གི་འདོད་པ་ཡོད་པའི་སྐབས་དེ་ལ་ཅིག་གི་དཔལ་འབྱོར་དེ་ཐོབ་བསྡད་ཡ་རག་བསྡད་པ་དེ་ཡོང་གི་རེད། དེ་ག་རེ་བྱས་རེད་ཟེར་ན་སྦྱིན་པ་བཏང་བའི་འབྲས་བུ་ཆགས་ཀྱི་ཡོད་རེད། དེ་སྒྲུབ་དགོས་ཀྱི་རེད་གསུང་ཡ་བྱས། དེ་བྱས་དེ་ནས་དེའི་གཞུག་གུ་དེ་ལ། འོ་ད་དེ་ནས་ཅིག་ཞུ་ཡ་དེ་ལ་རྒྱལ་པོ་ཡིན་ན་རྒྱལ་པོ་དེ་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཆ་བཞག་པ་ཡིན་ན་རྒྱལ་པོ་བདེ་སྤྱོད་བཟང་པོ་རྒྱལ་པོ་ཆགས་པའི་སྐབས་ལ་དེའི་རྗེས་ལ་རྒྱལ་པོ་བདེ་སྤྱོད་བཟང་པོ་གི་རྗེས་ལ་ད་ནི་རྒྱལ་པོ་ཁོ་རང་གི་བུ་དེས་རྒྱལ་སྲིད་བཟུང་རེད་བ། རྒྱལ་སྲིད་བཟུང་ཡོང་དུས་ད་ཁོ་རྒྱལ་པོ་ཆགས་ཡོང་དུས་ག་ལ་ད། པ་ཕས་ཀྱི་བསགས་བཞག་འཇོག་གི་དཔལ་འབྱོར་ལོངས་སྤྱོད་ག་ཚད་ཡོད་ན་རྒྱལ་པོ་དེ་དབང་གི་རེད་མ་གཏོགས་ཁོ་རང་ལ་དབང་ཆ་ཞེ་དྲག་རག་གི་ཡོད་མ་རེད། བྱས་ཙང་བེད་སྤྱོད་བཏང་འཇུག་གི་ཡོད་མ་རེད། བུ་གིས་དབང་ཆ་དེ་འདྲས་བཟུང་བྱས་ནས་དེ་ནས་བེད་སྤྱོད་བཏང་ཡ་ལ་སོགས་པ་རང་དབང་མེད་པ་ཆགས་པའི་སྐབས་ལ་དེ་ནས་དཀའ་ལས་ཁག་པོ་ཆགས་ཀྱི་རེད། ད་སྔོན་མ་ཡིན་ན་རྒྱ་གར་གྱི་ནང་ལོགས་ལ་རྒྱལ་པོ་པ་ཕ་རྒྱལ་པོ་བྱེད་པའི་སྐབས་ལ་ཡང་ད་པ་ཕས་ཀྱིས་ད་བེད་སྤྱོད་མ་བྱས་པ་བྱས། བྱས་པས་ན་དེའི་བུ་དེ་གིས་རྒྱལ་པོ་བྱེད་ཡ་ལུགས་སྲོལ་ཅིག་འདུག་པ་ཕའི་རྗེས་ལ་རྒྱལ་པོ་བུ་དེ་གིས་རྒྱལ་པོ་བྱེད། དེ་འདྲ་བྱས་ནས་རྒྱལ་པོ་གསར་པ་དེ་བུ་ཆགས་ཡོང་གི་རེད་བ། དེ་ནས་རང་ཉིད་རྒྱལ་པོ་རྙིང་པ་ཆགས་ནས་ད་ཅིག་གི་ནུས་པ་མེད་པ་ཆགས་ཡོང་དུས་ད་དཔལ་འབྱོར་བདག་པོ་གང་ག་རྒྱལ་པོ་དེ་བེད་སྤྱོད་བྱས་འགྲོ་དུས་དེ་ནས་སོ་སོ་ལ་རང་དབང་མེད་པ་ཆགས་པའི་སྐབས་དེ་ལ་དེ་ནས་ལོངས་སྤྱོད་གང་བསགས་པ་དེ་སྔར་ལོངས་སྤྱོད་བསགས་བཞག་པ་དེ་སོ་སོ་ལ་ནུས་པ་ད་ཅིག་གི་བེད་སྤྱོད་བྱེད་ཡ་གི་རང་དབང་མེད་པ་ཡིན་དུས་ད་དཔལ་འབྱོར་སྔར་བསགས་བཞག་པ་དེ་ནུས་པ་མེད་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། ད་དེ་ཅིག་ག་རེ་ཟེར་ནུས་པ་ཡོད་པ་བཟོ་དགོས་རེད་གསུང་ཡ་རྩ་བ་དེ་བྱས། དེ་ནས་དེ་གཞུག་གུ་ལ་མི་དབང་སྔ་མའི་བདོག་པ། མི་དབང་སྔ་མའི་བདོག་པ། མི་དབང་སྔ་མའི་བདོག་པ་ཀུན། གསར་པ་ཡི་ནི་དབང་གྱུར་ན། སྔ་མའི་ཆོས་ཙམ་བདེ་འོང་ཞིང་། གྲགས་པ་ཉིད་དུ་འགྱུར་རམ་ཅི། བྱས་ཙང་། ད་མི་དབང་སྔ་མ་ཟེར་དུས་ད་རྒྱལ་པོ། རྒྱལ་པོ་གི་བུ་དེ། རྒྱལ་པོ་བྱེད་པའི་སྐབས་དེ་ལ། རྒྱལ་པོ་གི་བུ་གི་པ་ཕ་དེ་གིས་བསགས་བཞག་རྒྱུ་ནོར་ཤུལ་ལ་ལུས་བཞག་སྟེ། ད་གསར་པ་དེ་གི་དབང་ཆགས་ཡོད་རེད། ད་དབང་དུ་གྱུར་གྱི་ཡོད་རེད། གསར་པ་ཡི་དབང་དུ་གྱུར་གྱི་ཡོད་རེད། ཡིན་དུས་ག་ལ། གསར་པ་དེའི་དབང་དུ་གྱུར་བ་ཡིན་དུས་ག་ལ་གསར་པ་དེ་གིས་བེད་སྤྱོད་བཏང་གི་ཡོད་དུས་སྙན་པའི་གྲགས་པ་དེ། སྙན་པའི་གྲགས་པ་ཡིན་ནའི་འདྲ་ག་རེ་ཡིན་ནའི་གསར་པ་དེ་གི་གྲགས་པ་ཁྱབ་ཀྱི་རེད་མ་གཏོགས་རྙིང་པ་གི་གྲགས་པ་ཁྱབ་ཀྱི་མ་རེད་བ། རྙིང་པ་གི་ད་གྲགས་པ་དེ་ཡོང་ཡ་ཡོད་མ་རེད། ཁོ་འགག་ཚར། ད་ཁོ་ནུས་པ་མེད་པ་ཆགས་ཚར་བ། ཡིན་དུས་ད་ལྟའི་གི་རྒྱལ་པོ་དེ་གིས་ངན་པ་བྱས་ནའི་དྲག་འདུག་བཟང་པོ་བྱས་ནའི་དྲག་འདུག་ད་ལྟ་རྒྱལ་པོ་གསར་པ་དེ་གིས་ད་སྙན་གྲགས་ཁྱབ་འགྲོ་ཡ་ཅིག་འགྱུར་གྱི་རེད་མ་གཏོགས། སྔ་མའི་ཆོས་སྔ་མའི་གི་བདེ་བ་དང་སྔ་མའི་གི་སྙན་པ་གྲགས་པ་དེ་འགྱུར་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་རྒྱལ་པོ་གསར་པ་སླེབས་བསྡད་ཡོད་རེད། རྒྱལ་པོ་གསར་པ་ལ་དབང་ཡོད་རེད། རྒྱལ་པོ་གསར་པ་ལ་ནུས་པ་ཡོད་རེད། དེ་ཡིན་དུས་རྒྱལ་པོ་གསར་པ་དེ་གིས་བེད་སྤྱོད་བྱས་པ་དེ་གི་གྲགས་པ་དེ་རྒྱལ་པོ་གསར་པ་དེ་ལ་གྲགས་པ་ཡོང་གི་རེད། སྙན་གྲགས་ཡོང་གི་རེད། དེ་ནས་ལོངས་སྤྱོད་དེ་བེད་སྤྱོད་བྱས་པ་ལ་བརྟེན་ནས་བདེ་བ་ཡོང་གི་རེད། རྒྱལ་པོ་སྔ་མ་དེ་ལ་བདེ་བ་མི་འདུག་བདེ་བ་ཐོབ་ཡ་ཡོད་མ་རེད། ཁོ་རང་དབང་མེད་པ་བྱས་ནས་དཔལ་འབྱོར་དེ་ཚོ་བེད་སྤྱོད་བྱེད་ཡ་གི་ཐོབ་ཐང་མེད་པ་ཡིན་དུས་ལོངས་སྤྱོད་དེ་ལོངས་སྤྱད་པའི་གི་བདེ་བ་དེ་ཡོང་ཡ་ཡོད་མ་རེད། དེ་ནས་ལོངས་སྤྱོད་དེ་རྒྱལ་པོ་གསར་པ་གིས་མི་གཞན་པ་ལ་སྤྲད་པ་ཡིན་ན་རྒྱལ་པོ་གསར་པ་དེ་ལ་གྲགས་པ་ཡོང་གི་རེད་མ་གཏོགས་སྔ་མའི་གི་བསགས་བཞག་རྒྱུ་རེད་ད་བྱས་ནས་གྲགས་པ་སྔ་མ་དེ་ལ་ཡོང་ཡ་ཡོད་མ་རེད། བྱས་ཙང་ད་ལྟ་གི་སོ་སོ་དཔལ་འབྱོར་ཡོད་བསྡད་པ་དེ་སོ་སོ་རང་གིས་བེད་སྤྱོད་བཏང་བྱས་ནས། དཔལ་འབྱོར་དེ་དོན་དག་ཡོད་པ་མ་བཟོས་པ་ཡིན་ན་གསར་པ་སླེབས་ཡོང་དུས་ཁྱེད་རང་དཀའ་ལས་ཁག་པོ་བྱེད་ཀྱི་རེད་ཟེར་གྱི། འོ་དེ་འདྲས་གསུངས་པའི་རྩ་བ་དེ་ཡིན་ས་རེད། དེ་ནས་དུས་ཀུན་ལ་དེ་ནས་གཞུག་གུ་དེ་གི་རྩ་བ་གཞུག་གུ་དེ་ལ། ནོར་བྱས་པ་ཡིས་དེ་ལ་བདེ། བྱིན་པས་གཞན་དུ་བདེ་བར་འགྱུར། མ་བྱས་མ་བྱིན་ཆུད་ཟོས་པས། སྡུག་བསྔལ་འབའ་ཞིག་ག་ལ་སྐྱེ། བྱས་ཙང་ད་སོ་སོ་ལ་ཡོད་ཀྱི་དཔལ་འབྱོར་ལོངས་སྤྱོད་ཡོད་བསྡད་པ་དེ། ཚེ་འདི་ལ་ཡང་བེད་སྤྱོད་བྱས་ནས་ལོངས་སྤྱད་པ། མི་ལ་སྤྲད་པ། རེད་བ། མི་ལ་སྤྲད་པ་དང་དེ་འདྲའི་བྱས་པ་ཡིན་ན་ད་བདེ་བ་ཡོད་རེད། མི་ལ་སྤྲད་ཚར་རྒྱུ་གི་མི་ལ་ཡང་ད་དབུལ་ཞིང་ཕོངས་པ་དེ་ཚོ་ལ་དཔལ་འབྱོར་དེ་ཕར་སྤྲད་པ་ལ་བརྟེན་ནས་བདེ་བ་ཅིག་ཡོད་རེད། འགྲིག་སོང་བསམ་པ་ཡི་རང་སྐྱེ་ཡ་ཅིག་རང་གི་དཔལ་འབྱོར་དེ་དབུལ་ཞིང་ཕོངས་པ་དེ་ལ་ཕན་ཐོགས་པ་ཡིན་དུས་ཕན་ཐོགས་པ་དེ་ལ་བརྟེན་ནས་ཡིད་ལ་བདེ་བ་ཅིག་ ཡིད་ལ་བདེ་བ་ཅིག་ཡོང་བ་དུས་ན་དཔལ་འབྱོར་དེ་མང་ཅིག་ཕར་སྤྲད་པ་ཡིན་དུས་དེའི་ཚོད་ཀྱིས་དེ་སྲུང་སེམས་བྱེད་དགོས་ཡ་སྲུང་སྐྱོབ་བྱེད་དགོས་ཀྱི་རིགས་དེ་ཡོང་གི་མ་རེད་བ། བདེ་བ་ཡོང་གི་རེད་བ། རེད་བ། གཞན་མ་ཡོང་གི་ཡོད་རེད། ད་མ་བྱས་པ་བྱས། ལོངས་ཡང་རང་གིས་ཡང་ལོངས་མ་བྱས་པ་བྱས། གཞན་ལ་མ་སྤྲད་པ་བྱས་པས་ན་དེ་ནས་སེམས་ནང་སྐྱིད་པོ་ཡོད་མ་རེད། རེད་བ། ག་དུས་ཡིན་ནའི་དཔལ་འབྱོར་དེ་བརླག་དོགས་དང་མི་གིས་འཕྲོག་དོགས་དང་མི་གིས་ལོངས་སྤྱད་དོགས་དང་ད་དོགས་པ་མང་པོ་རྣམ་རྟོག་མང་པོ་ཅིག་གང་ནས་བསྡད་ཡོང་དུས་ག་ལ་དེ་ནས་བདེ་བ་མི་འདུག་ཚེ་འདི་ལ་བདེ་བ་མི་འདུག་ཚེ་འདི་ལ་བདེ་བ་མེད་དུས་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་ཐོབ་པའི་གི་བདེ་བ་དེ་ཡོད་མ་རེད། ད་ལོངས་སྤྱོད་ཐོབ་པའི་གི་བདེ་བ་དེ་ཡོང་གི་མ་རེད། ལོངས་སྤྱོད་རག་གི་ཡོད་མ་རེད། ཚེ་འདི་ལ་ཡང་བེད་སྤྱོད་བྱས་པ་ཡིན་ན་བདེ་བ་ད་ལྟ་ཐོབ་པ་ནང་བཞིན་བྱས་ནས་ལོངས་སྤྱོད་མི་དབུལ་ཞིང་ཕོངས་པ་ལ་སྦྱིན་པ་སྦྱིན་པ་རྣམ་པར་དག་པའི་ཐོག་ནས་སྤྲད་པས་ན་དེ་ནས་ཕ་རོལ་པོ་ལ་ཕན་པ་མཐོང་ཡོང་དུས་གང་ལ་དགའ་བ་ལས་ཡ། འོ་ད་འགྲིག་སོང་བསམ་པ་དགའ་བ་ལས་ཡ་ཡོང་གི་རེད་བ། དེ་ལ་ཡ་སྲུང་སེམས་བྱེད་དགོས་ཡ་མེད་རེད། བདེ་བ་ཅིག་ཡོད་རེད། དེ་ནས་སྐྱེ་བ་བརྒྱུད་ནས་སྐྱེ་བ་ཕྱི་མ་ལ་ཡ་ལོངས་སྤྱོད་ཅིག་ཐོབ་ཀྱི་ཡོད་རེད། ལོངས་སྤྱོད་ཐོབ་ཡོང་དུས་ལོངས་སྤྱོད་དེ་བེད་སྤྱོད་བྱེད་པའི་བདེ་བ་ཅིག་ཡོང་གི་རེད། ལོངས་སྤྱོད་རག་པའི་བདེ་བ་ཅིག་ཡོང་གི་རེད། བྱས་ཙང་ད་ལོངས་སྤྱོད་བྱས་ན་ལོངས་སྤྱོད་བྱས་པ་ལ་བརྟེན་ནས་བདེ་བ། ལོངས་སྤྱོད་མ་བྱས་ན་ལོངས་སྤྱོད་མ་བྱས་པ་བྱས་པའི་སྡུག་བསྔལ། ལོངས་མ་སྤྱད་པ་ལ་བརྟེན་པའི་སྡུག་བསྔལ། དེ་ནི་ཆུད་ཟོས་པ་རེད་བ། དཔལ་འབྱོར་འདྲ་བོ་ཡོད་པ་ཡིན་ན་ད་ང་རང་ཚོ་ད་དེ་མཐོང་ཆོས་རེད་དོ། སོ་སོ་ལ་ནང་གི་ཅ་ལག་འདྲ་བོ་དང་དངུལ་འདྲ་བོ་དང་ག་རེ་ཡོད་པ་ཡིན་ན་ཡང་གཅིག་གིས་མི་ལ་ཕར་སྦྱིན་པ་བཏང་ཡག་གི་ད་གཅིག་གི་གོམས་གཤིས་འདྲ་བོ་མེད་དེ་ཉིད་ག་དུས་ནས་བསགས་སྲུང་བྱེད་ཡ་ཅིག་ཡོད་དེ་ཉིད་ཅིག་མི་དེ་ལ་ག་དུས་ནས་སྡུག་བསྔལ་མང་བ་ཅིག་ཡོད་རེད། དེ་ལ་ཡ་བྱ་ར་བྱེད་དགོས་ཡ་ད་བསྡད་འདུག་མི་འདུག་ལྟ་དགོས་ཡ། དཔེར་ན་དུག་ལོག་འདྲ་བོ་ཡིན་ནའི་གོན་ཡ་འདྲ་བོ་རིགས་དེ་ཚོ་གང་ག་ལོ་ག་དུས་ནས་དེ་སྲུང་སྐྱོབ་བྱེད་རེད་བ། ད་དཔེར་ན་གཅིག་གི་ཆར་པ་ཆུ་དང་ད་དེ་འདྲའི་མི་འོང་ཡང་ཐབས་ཤེས་མང་པོ་བྱེད་དགོས་འདུག་འཕྲོ་བརླག་འགྲོ་ཐུབ་པའི་སྡུག་བསྔལ་ཡོང་གི་འདུག་འཕྲོ་བརླག་འགྲོ་བའི་སྡུག་བསྔལ་འཕྲོ་བརླག་འགྲོ་ཐུབ་ཀྱི་སྡུག་བསྔལ་ལ་བརྟེན་ནས་དེ་ལ་ཡང་ག་དུས་ནས་གཅིག་གི་ཕར་འཕྲོ་བརླག་མ་འགྲོ་བའི་ཐབས་ཤེས་བྱེད་ལ་སོགས་པ་ད་འདྲ་མི་འདྲ་ཡོང་གི་ཡོད་རེད་བ། དེ་ནས་དཔལ་འབྱོར་འདྲ་པོ་ཆ་བཞག་པས་ན་དངུལ་འདྲ་པོ་ཆ་བཞག་པས་ན་ད་དེ་མི་གིས་འཕྲོག་ཐུབ་པའི་སྡུག་བསྔལ་དང་ད་དེ་གི་བེད་སྤྱོད་མང་པོ་བྱེད་ཡག་གི་བསམ་བློ་མང་པོ་ཅིག་རྣམ་རྟོག་མང་པོ་ཅིག་ཆགས་བྱས་ནས་ཡོང་དགོས་དུས་སྡུག་བསྔལ་མ་གཏོགས་མི་འདུག་དེ་ཡིན་དུས་སྦྱིན་པའི་ཉམས་ལེན་བྱེད་པས་ན་འཕྲལ་བདེ་བ་ཕུགས་བདེ་བ་རེད་བ། འཕྲལ་ཡིན་ན་སྐྱིད་པ་ཕུགས་ལ་ཡིན་ན་སྐྱིད་པ། ཕུགས་ཟེར་དུས་ད་སྐྱེ་བ་ཕྱི་མ་ཕན་ཆད་ལ་སྐྱིད་པ། སྐྱིད་ཡག་དེ་ག་རེ་ཟེར་ན་ལོངས་སྤྱོད་ཐོབ་ཀྱི་ཡོད་རེད། ད་ང་རང་ཚོ་མི་ལ་ལོངས་སྤྱོད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་ཕུན་ཚོགས་སྡེ་བཞི་ཟེར་གྱི་འདུག་ཕུན་སུམ་ཚོགས་པ་སྡེ་བཞི་བཞག་གི་འདུག་ཕུན་སུམ་ཚོགས་པ་སྡེ་བཞི་ག་རེ་བཞག་གི་རེད་ཟེར་ན་མངོན་མཐོ་དང་ངེས་ལེགས་གཉིས་བྱས། ཐོབ་བྱ་དེ་མངོན་མཐོ་དང་ངེས་ལེགས་གཉིས་དེ་ཐོབ་བྱ་བྱས། དེ་ཐོབ་པ་བྱེད་ཡག་གི་ཐོབ་བྱེད་རྒྱུ་ཟེར་ནས་མི་འདུག་སོ་སོ་ལ་ཡང་བདེ་བ་ཐོབ་པ་བྱེད་ཡག་གི་ཐོབ་བྱེད་རྒྱུ་དེ་ལ་གཉིས་བྱས། ཆོས་དང་ལོངས་སྤྱོད་གཉིས་བཞག་གི་འདུག་ཆོས་དང་ལོངས་སྤྱོད་གཉིས་དེ་མངོན་མཐོ་གི་གཅིག་གི་འབྲས་བུ་ཐོབ་ཡག་དེ་བདེ་བ་ཐོབ་ཡག་དེ་ལ་མངོན་མཐོ་ལོངས་སྤྱོད་གཉིས་བཞག་གི་ཡོད་རེད། ཐོབ་བྱ་དེ་ག་རེ་ཟ། ཐོབ་བྱ་དེ་ལ་མངོན་མཐོ་དང་ངེས་ལེགས་གཉིས་བཞག་གི་ཡོད་རེད། དེའི་སྐབས་ལ་ཐོབ་བྱེད་དེ་ལ་ཡང་ལོངས་སྤྱོད་དང་ཆོས་གཉིས་བཞག་ཡོད་རེད། ད་དེ་ལ་ཡང་ཕུན་ཚོགས་སྡེ་བཞི་ཟེར་གྱི་རེད། ངེས་ལེགས་ཐོབ་པ་བྱེད་པ་ལ་ཆོས་དགོས་ཀྱི་ཡོད་རེད། ཆོས་དཀོན་མཆོག་དགོས་ཀྱི་ཡོད་རེད། ཆོས་དཀོན་མཆོག་ཟེར་དུས་རྨང་གཞི་འདྲ་བོ་བཞག་པས་ན་མི་ནས་ཡང་དགེ་བ་བཅུ་སྒྲུབ་ཡ་མི་དགེ་བ་བཅུ་སྤོང་ཡ་ནས་བཟུང་སྟེ་ཡང་བཙག་དགོས་རེད་བ། ད་ལྟ་དེ་དབུ་མ་རིན་ཆེན་ཕྲེང་བའི་དབུ་དེ་ལ་མངོན་མཐོ་སྒྲུབ་བྱེད་ཀྱི་ཆོས། ངེས་ལེགས་སྒྲུབ་བྱེད་ཀྱི་ཆོས་བྱས་ནས་སྡེ་ཚན་གཉིས་གསུང་ཡ་དེ་མངོན་མཐོ་སྒྲུབ་བྱེད་ཆོས་དེ་ཡང་ད་ཆོས་དཀོན་མཆོག་གི་གྲས་ལ་སླེབས་ཡོང་དགོས་རེད་བ། ཆོས་དཀོན་མཆོག་གྲས་ལ་སླེབས་ཡོང་དགོས་རེད། ད་ཆོས་དཀོན་མཆོག་དངོས་གནས་པ་མཚན་ཉིད་པ་ཅིག་ཆགས་ཀྱི་ཡོད་མ་རེད། ཆོས་དཀོན་མཆོག་དངོས་གནས་པ་མཚན་ཉིད་པ་ཟེར་དེ་ལམ་ལ་ཞུགས་ནས་འཕགས་ལམ་གྱི་རྟོགས་པ་ཐོབ་པ་ཅིག་དགོས་ཀྱི་ཡོད་རེད་བ། ད་ཡིན་དུས་ཆོས་དཀོན་མཆོག་གྲས་ལ་སླེབས་ཡ་ལ་དང་པོ་འཕགས་ལམ་ཐོབ་པ་ལ་ངེས་པར་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་གཞི་བཞག་པའི་ཐོག་ནས་དེ་ནས་ལམ་བསླབས་ནས་དེ་ནས་འཕགས་ལམ་ཐོབ་དགོས་རེད་མ་གཏོགས་དང་པོ་ཁོ་རང་ནས། དགེ་བ་སྣ་གཅིག་མ་བསྒྲུབས། སྡིག་པ་སྣ་གཅིག་མ་སྤོང་ན་མངོན་མཐོ་ག་རེ་ཟེར་བ་དང་ཐར་པའི་ལམ་ཐོབ་ག་རེ་ཟེར་བ་དེ་འཕགས་ལམ་ཐོབ་ཡ་ཅིག་ཡོང་གི་མ་རེད་བ། དེ་ཡིན་དུས་ད་མངོན་མཐོ་སྒྲུབ་ཡ་གི་ཆོས་ནས་བཟུང་སྟེ་ངེས་ལེགས་སྒྲུབ་ཡ་ཆོས་བར་དུ་ལ་ཡ་ད་དེ་རེད་ག་རེ་ཟེར་བ་རེད། དེ་བཞག་པ་ད་དེ་རེད་ག་རེ་ཟེར་བ་རེད། ཕུན་ཚོགས་སྡེ་བཞི་ནང་ལོགས་ལ་མངོན་མཐོ་དང་ངེས་ལེགས་ཟེར་འདུག་བ། ངེས་ལེགས་སྒྲུབ་ཡ་གི་ཆོས་དང་ཆོས་དཀོན་མཆོག་གི་གྲས་ལ་དེ་འདྲའི་སླེབས་ཀྱི་རེད་བ། དེ་ནས་མངོན་མཐོ་ལབ་དུས་མངོན་མཐོ་ལྷ་དང་མི་གི་བདེ་བ་ཅི་རིགས་ལ་སོགས་པ་བཞག་གི་ཡོད་རེད་བ། མངོན་མཐོ་ལྷ་དང་མི་གི་བདེ་བ་དང་ཚོར་བ་བདེ་བ་དང་ཚོར་བ་བཏང་སྙོམས་ལ་སོགས་པ། འོ་ད་དེ་ཚོ་ཡོང་ཡ་ལ་ཚོར་བ་བདེ་བ་དང་ཚོར་བ་བཏང་སྙོམས་ལ་སོགས་པ་ཡོང་ཡ་ལ་ག་རེ་དགོས་ཀྱི་ཡོད་ལབ་ན་ད་ལོངས་སྤྱོད་དགོས་ཀྱི་ཡོད་རེད་བ། ལོངས་སྤྱོད། དཔལ་འབྱོར་ལོངས་སྤྱོད་མེད་ན་ཚོར་བ་བདེ་བ་ཡོང་ཡ་མི་འདུག་བ་ཡ། ཟ་ཡ་རག་གི་མ་རེད་བ། གོན་ཡ་རག་གི་མ་རེད་བ། གནས་བཟང་པོ་བསྡད་ཡ་རག་གི་མ་རེད་བ། ད་དེ་ལོངས་སྤྱོད་ཡོང་བ་ལ་བརྟེན་ནས་གནས་བཟང་པོ་བསྡད་ཡ་རག་གི་རེད། ལོངས་སྤྱོད་བཟང་པོ་བེད་སྤྱོད་བྱེད་ཡ་རག་གི་རེད་བ། དེ་ལ་བརྟེན་ནས་བདེ་བ་འདུག་བ། དེ་ལ་བརྟེན་ནས་ཚོར་བ་བཏང་སྙོམས་ཅན་ཡོང་གི་ཡོད་རེད་བ། རེད་བ། ལོངས་སྤྱོད་ཡོད་པ་ལ་བརྟེན་ནས་ཚོར་བ་བཏང་སྙོམས་ཡོང་གི་རེད། ད་སང་ད་དེ་འགྲིག་སོང་། ད་གང་ཡང་བསམ་བློ་བཏང་དགོས་ཡ་མེད་རེད་བ། འོ་ད་དཔལ་འབྱོར་འགྲིག་ཙམ་ཡོད་ཟེར་དུས་ད་བཏང་སྙོམས་འདྲ་བོ་སླེབས་ཡོང་གི་རེད་བ། རེད་བ། ཚོར་བ་བཏང་སྙོམས་འདྲ་བོ། ཚོར་བ་བཏང་སྙོམས་དང་ཚོར་བ་བདེ་བ་ལ་སོགས་པ་དེ་ཚོ་ལ་ཅི་རིགས་ལ་མངོན་མཐོ་བཞག་གི་འདུག་བ། ད་མངོན་མཐོ་དགོས་ཡ་དེ་ལ་ལོངས་སྤྱོད་དགོས། ད་ལོངས་སྤྱོད་དགོས་པ་ལ་སྦྱིན་པ་བཏང་ན་མ་གཏོགས་འགྲོ་ས་མི་འདུག་བ། བྱས་ཙང་ཕུན་ཚོགས་སྡེ་བཞི་ང་ཚོས་ག་རེ་རེ་གཅིག་ན་ཡོད་མ་རེད། རྒྱལ་བའི་ཞབས་བརྟན་རེ་གཅིག་ནང་ལོགས་ལ་ཕུན་ཚོགས་སྡེ་བཞི་དཔལ་ལྡན་ཕོ་བྲང་ཆེ་ཟེར་གྱི་བ། འོ་ད་གང་ལྟར་ཕུན་ཚོགས་སྡེ་བཞི་དེ་དེ་རེད་རེད་བ། མཁྱེན་སོང་བ། མངོན་མཐོ་དང་དགེ་ལེགས་གཉིས་འབྲས་བུ་དེ་བྱས། དེ་ཡང་བདེ་བ་ཐོབ་པ་བྱེད་ཡ་ལ་ཆོས་དང་ལོངས་སྤྱོད་དེ་ཚོ་རེད། འོ་ད་ཡིན་དུས་ད་ལོངས་སྤྱོད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་རེད་བ། ལོངས་སྤྱོད་དེ་གལ་ཆེན་པོ་ཆགས་ཡ་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ལོངས་སྤྱོད་ཡོད་ན་རང་ཡང་ཆོས་སྒྲུབ་ཐུབ་ཀྱི་རེད། གཞན་ལ་ཡང་ཆོས་སྒྲུབ་ཡག་གི་མཐུན་རྐྱེན་སྦྱར་ཐུབ་ཀྱི་ཡོད་རེད། ལོངས་སྤྱོད་མེད་ན་རང་ཡང་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད། གཞན་ཡང་ཆོས་སྒྲུབ་ཡག་ལ་མཐུན་རྐྱེན་སྦྱར་ཐུབ་ཀྱི་མི་འདུག་ལོངས་སྤྱོད་ཟེར་ཡ་དེ་དགོས་ཀྱི་ཡོད་རེད་རེད་བ། རྦད་དེ་ཅེས་ག་རེ་ཟེར་བ་རེད། ག་རེ་ཟེར་བ་ད། ཅིག་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ངེས་པར་དུ་ལོངས་སྤྱོད་དེ་མེད་ན་འགྲིག་གི་ཡོད་མ་རེད། དེ་མེད་པ་ཡིན། ལོངས་སྤྱོད་དེ་ནི་ལོངས་སྤྱོད་མེད་ན་འགྲིག་གི་མེད་པ་ཡིན་དུས་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའི་གི་སྤྱོད་པའི་སྒོ་ལ་ཡང་དང་པོ་སྦྱིན་པ་བཏང་བ་ལ་སྦྱིན་པ་ཟེར་གསུངས་འདུག་སྦྱིན་པ་བཏང་བར་གསུངས་འདུག་བྱང་ཆུབ་སེམས་དཔའ་གཅིག་ཡིན་ན་ཡང་སེམས་ཅན་གྱི་དོན་དུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཨ་ལས་རང་ཉིད་ལ་དཔལ་འབྱོར་ཅིག་དགོས་ཀྱི་ཡོད་རེད་བ། དཔལ་འབྱོར་མེད་པས་ན་ཟ་ཡག་དགོས་ཀྱི་རེད། བཏུང་ཡག་དགོས་ཀྱི་རེད། སོ་སོ་གི་ལུས་སྐྱབས་ཡག་གི་ཆེད་དུ་དཔལ་འབྱོར་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་ཆགས་བསྡད་ཡོད། ད་གང་ལྟར་ལོངས་སྤྱོད་ཟེར་ཡག་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ལོངས་སྤྱོད་གལ་ཆེན་པོ་ཆགས་ཀྱི་ཡོད་དུས་ད་ལོངས་སྤྱོད་དེ་རང་ལ་ཐོབ་ཐང་ཡོད་པའི་སྐབས་ལ་བེད་སྤྱོད་མ་བྱས་པ་ཡིན་ན་ད། རང་ལ་ཡོད་དེ་ཡང་དཔལ་འབྱོར་དེ་ཆུད་ཟོས་སུ་འགྲོ་གི་ཡོད་རེད། འོ་ད་དེ་ངས་ཡང་དེ་འདྲ་འཕྲོས་སོང་། ད་དེ་ཡིན་དུས་ད་མངོན་མཐོའི་ལོངས་སྤྱོད་དེ་བེད་སྤྱོད་བྱས་ན་འཕྲལ་བདེ་བ་ཕུགས་བདེ་བ། ལོངས་སྤྱོད་དེ་བེད་སྤྱོད་མ་བྱས་པ་ཡིན་ན་འཕྲལ་ལ་མི་བདེ་བ་ཕུགས་ལ་མི་བདེ་བ་བཟོ་གི་རེད། འོ་ད་དེ་རྩ་བ་དེ་རེད། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་ལོངས་སྤྱོད་དེ་རང་ཉིད་ཀྱིས་བེད་སྤྱོད་མ་བྱས་པ་བྱས་ནས་ད་དེའི་སྔོན་ལ་མང་པོ་ཞུས་ཚར་སོང་། ལོངས་སྤྱོད་དེ་རང་གིས་བེད་སྤྱོད་མ་བྱས་པ་བྱས་ནས་དེ་ནས་ཡང་འཆི་བདག་གིས་ཟིན་བྱས་ནས་འཆི་རིམ་གྱི་མར་རིམ་པ་སླེབས་ཡོང་དུས་ག་ལ་དེ་ནས་གཞི་ནས་རང་གི་རྒྱལ་པོ་གསར་པ་ཅིག་སླེབས་ཡོང་གི་རེད་བ་ད། དཔེར་ན་རྒྱལ་པོ་བདེ་སྤྱོད་བཟང་པོ་ཆ་བཞག་པ་ཡིན་ན་རྒྱལ་པོ་བདེ་སྤྱོད་བཟང་པོ་ནད་ཀྱིས་མནར་ནས་དེ་ནས་འགུལ་སྐྱོད་རྒྱག་མེད་པའི་སྐབས་དེ་ལ་རང་གི་བུ་ལ་རྒྱལ་པོ་སྤྲད་ཀྱི་རེད་བ་ད། ད་ཁྱེད་རང་བྱེད་དགོས་རེད། ད་ང་ཡོང་ཡག་གི་མི་འདུག་ཟེར་ལབ་ཡོང་དུས་ག་ལ་རྒྱལ་པོ་ཅིག་མར་ལུས་གོབ་ཡོང་དུས། ལུས་གོབ་ཟེར་ཧ་གོ་ར། ལུས་མར་ཉམས་ཡོང་དུས་དེ་ནས་ཅིག་གི་རྒྱལ་སྲིད་སྐྱོང་ཡག་ལ་ནུས་པ་མེད་པའི་སྐབས་དེ་ལ་རྒྱལ་པོ་གི་བུ་ལ་སྤྲད་ཡག་གི་ལུགས་སྲོལ་འདུག་བ། ཉི་མ་རྒྱ་གར་ནང་ལོགས་ལ་བུ་ད་རྒྱལ་པོ་གི་བུ་ལ་མར་སྤྲད་ནས། དེ་འདྲའི་བསམ་བློ་བཏང་ནས་དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་བུ་དེ་ལ་རྒྱལ་སྲིད་རག་ཡ་དེ་དེ་འདྲའི་འཆར་གཞི་གཅིག་བཏིང་ཡིན་ཟེར་བ། ཨ་མ་གིས། རེད་བ། ད་དེ་ནས་མར་བྱས་ནས་རྒྱལ་པོ་གསར་པ་དེ་སླེབས་ཡོང་དུས་རྒྱལ་པོ་རྙིང་པ་དེ་འཆི་ཡ་ལ་ཐག་ཉེ་བོ་སླེབས་ཡོང་དུས། དེ་ནས་བློན་པོ་དེ་ཚོ་གིས་རྒྱལ་པོ་རྙིང་པ་ལ་ཞེ་དྲག་ད་ཡ་རྒྱག་གི་ཡོད་མ་རེད། ཁ་ལ་ཉན་གི་མ་རེད། ད་རྒྱལ་པོ་གསར་པ་ལ་དཔེ་ལེགས་བཤད་དགོས་རེད་བ། རྒྱལ་པོ་གསར་པ་ལ་བརྟེན་དགོས་དུས་རྒྱལ་པོ་རྙིང་པ་ལ་ཤི་ཡག་གི་མཚམས་སླེབས་དུས་ད་རྒྱལ་པོ་གསར་པ་དེ་གལ་ཆེན་པོ་ཆགས་དུས་ད་རྒྱལ་པོ་རྙིང་པ་གིས་ཅིག་ལབ་པ་ཡིན་ན་ཉན་གི་མ་རེད། ད་དུས་ཚར་ཚར་རེད། ད་ངའི་དཔལ་འབྱོར་ལོངས་སྤྱོད་དེ་དེ་རིང་གཅིག་སྤྲད་གཉིས་སྤྲད་ཟེར་དུས་ཁོ་ཚོ་ཁ་ལ་མ་ཉན་པ་བྱས། རེད་བ། འཆི་གི་རེད་ད་ཟེར། ད་དེའི་སྐབས་ལ་སྡུག་བསྔལ་མ་གཏོགས་ཡོད་མ་རེད་གསུང་ཡག་གི་རྩ་བ་དེ། འཆི་ཁར་བློན་པོ་བརྗེད་ངས་ཅན། ག་རེ་ཟ། ལྕི་བར་མི་མཛད་རྒྱལ་པོ་གསར། བྱམས་པ་འདོད་པ་རྣམས་ཀྱིས་ཀྱང་། བག་མེད་བྱས་དབང་མེད་བྱས་པས་བརྗེད་མི་ཕོད། ཏག་ཏག་རེད་བ། ད་རང་ཉིད་རྒྱལ་པོ་ཁྱེད་རང་མར་འཆི་ཡག་གི་ཁ་སླེབས་ཡོང་དུས། དེ་ནས་བློན་པོ་དེ་ཚོ་ད་རྒྱལ་པོ་རྙིང་པ་གི་བཀའ་ལན་རྒྱབ་བཞག་པ་དང་། ད་བློན་པོ་རྒྱལ་པོ་རྙིང་པ་དེ་ལ་ཡག་པ་བརྗེད་ངས་ལབ་དུས་ག་ལ་ད་མི་བཅུ་གཅིག་ག་རེ་ཟ། བཟང་པོ་ལ་ངན་པ་བཟང་པོ་ལ་བཟང་ལན་མི་ཤེས་མཁན། རེད་བ། ང་ཚོ་འདི་ཡོང་གི་རེད་བ་ད། དྲིན་གྱིས་བསྐྱངས་པ་ཧ་མ་གོ་མཁན། རེད་བ། རྒྱལ་པོ་རྙིང་པ་གིས་དྲིན་བསྐྱངས་བྱས་ནས་ད་ལྟ་ཁོ་བློན་པོ་གི་ལས་གནས་བྱས་ནས་དེ་ནས་ཅིག་གི་ག་རེ་ཟ་བ། འཚོ་གོས་ཀྱི་འཚོ་བ་དང་ད་འཚོ་གོས་ཀྱི་རིགས་དེ་རྒྱལ་པོ་རྙིང་པ་ལ་བརྟེན་ནས་འཚོ་བསྡད་ཀྱི་ཡོད་རེད་བ། ཡིན་ནའི་དེ་བཀའ་དྲིན་བསམ་ཤེས་མེད་དེ་བརྗེད་པ་བརྗེད་ངས་དེ་ཚོ་བློན་པོ་བརྗེད་ངས་དེ་ཚོ་གིས་དེ་སོ་སོ་ལ་གཅེས་པོ་བྱེད་ཀྱི་མ་རེད། བརྩེ་བ་བྱེད་ཀྱི་མ་རེད། བརྩེ་བ་མ་བྱེད་པའི་སྐབས་ལ་སུ་ལ་བརྩེ་བ་བྱེད་ཀྱི་རེད་ཟེར་ན་རྒྱལ་པོ་གསར་པ་ལ་གུས་ཞབས་བྱེད་ཀྱི་རེད། ངོ་བསྟོད་བྱེད་ཀྱི་རེད། དཔེ་ལེགས་བྱེད་ཀྱི་རེད། དེ་ནས་ཡིན་དུས་བྱམས་པ་འདོད་པ་རྣམས་ཀྱིས་ཀྱང་ཟེར། སོ་སོ་ལ་ནམ་རྒྱུན་རྒྱལ་པོ་ཡོད་པའི་སྐབས་ལ་སྟོབས་ཡོད་པའི་སྐབས་ལ་རེད་བ། དབང་ཐང་ཡོད་པའི་སྐབས་དེ་ལ་བྱམས་པ་བྱས་ནས་དཔེ་དེ་དགའ་པོ་བྱེད་མཁན་དེ་ཚོ་གིས་ཡང་དེ་ནས་ག་རེ་ཟེར་བ་རེད། བྱམས་པ་འདོད་པ་རྣམས་ཀྱིས་ཀྱང་ཟེར་བ། དེ་ནས་ཕ་རོལ་པོ་རྒྱལ་པོ་གསར་པ་དེ་དབང་ཆ་ཆེན་པོ་རེད་བ། རྒྱལ་པོ་གསར་པ་དེ་དབང་ཆ་ཆེན་པོ་ཡིན་དུས་ད་དེ་ཚོའི་དབང་མེད་ཤོར་ནས་དེ་ནས་སོ་སོ་ལ་ཡང་དཔལ་འབྱོར་འདྲ་པོ་ཅིག་གིས་སོ་སོ་གི་ཆེད་དུ་དཔལ་འབྱོར་འདྲ་པོ་སྤྲད་དགོས་བསམ་ནས་སྦྱིན་ཕོད་ཀྱི་མ་རེད། གང་ཡིན་ཟེར་ན་རྒྱལ་པོ་གསར་པས་ཀྱི་ཁྲིམས་སྤྲད་ཐོག་ནས་རེད་བ། རྒྱལ་པོ་གསར་པ་དེ་ཉིད་ཀྱི་དབང་ཆ་བེད་སྤྱོད་བཏང་ནས་ད་སོ་སོ་ལ་ཡང་ཉེས་པ་སྤྲད་ཐོག་དང་དེ་འདྲ་གི་འཇིགས་སྣང་དངངས་སྐྲག་ངང་ནས་སྦྱིན་པ་བཏང་ཕོད་ཀྱི་མ་རེད། ཁྱེད་རང་གི་ཆེད་དུ་སྦྱིན་པ་བཏང་དགོས་བསམ་བཏང་ཕོད་ཀྱི་མ་རེད། གང་ཡིན་ཟེར་ན་རྒྱལ་པོ་གསར་པ་ལ་དབང་ཆ་ཚང་རག་ཚར་རེད་བ། བྱས་ཙང་དེ་འདྲས་ཡོད་རེད་བ། ཡང་ང་ཚོས་ད་བོད་ལ་ཆ་བཞག་པ་ཡིན་ན་རྒྱལ་པོ་དེ་འདྲས་རྙོག་དྲ་ཡོང་བའི་སྐབས་ལ་རྒྱལ་པོ་གཅིག་ལ་གཅིག་ཕོག་ཡོང་དུས་དེ་ནི་ག་རེ་ཟེར་བ། ང་ཚོ་རྒྱལ་པོ་གཞན་ལ་དཔེ་ལེགས་བཤད་ཡ་དེ་འདྲས་ད་ང་ཚོ་བྱུང་རབས་ན་འདུག་བ། འོ་དེ་འདྲས་ཡོང་གི་རེད་ཟེར་བ། བྱམས་པ་འདོད་པ་རྣམས་ཀྱིས་ཀྱང་། དབང་མེད་བྱས་པས་བརྗེད་མི་ཕོད། ད་དབང་མེད་པ་ཆགས་འགྲོ་གི་འདུག་ཟེར། དཔེར་ན་སོ་སོ་ལ་དཔེ་བརྩེ་བ་ཡོད་དེ་ཉིད། གང་ཟག་དེ་ཚོ་གིས་ཡང་སོ་སོའི་ཆེད་དུ་ད་ཅིག་གི་བྱ་བ་ཅིག་སྒྲུབ་དགོས་བསམ་ནས་བྱ་བ་སྒྲུབ་ཐུབ་ཡ་ཡོད་མ་རེད། རེད་བ། སྔོན་མ་བོད་ད་རྒྱ་གར་ནང་ལོགས་བྱས་ཡིན་ན་རྒྱལ་པོ་བུ་གིས་རྒྱལ་པོ་གི་དབང་ཆ་རག་ཡོང་དུས་རྒྱལ་པོ་བསད་པའི་ལོ་རྒྱུས་མང་པོ་ཡོད་རེད་བ། རྒྱལ་པོ་བསད་པའི་ལོ་རྒྱུས་མང་པོ་ཡོད་རེད་བ། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པའི་ཞལ་བཞུགས་པའི་སྐབས་ལ་རྒྱལ་པོ་དཔེ་སྟོབས་ཆེ་ཤོས་ཅིག་གཟུགས་ཅན་སྙིང་པོ་བཞུགས་ཀྱི་ཡོད་རེད། རེད་བ། རྒྱལ་པོ་ཨོ་ཏྲི་ཡ་ན། རྒྱལ་པོ་ག་རེ་རེད། རྒྱལ་པོ་ག་རེ་ཟེར་གཟུགས་ཅན་སྙིང་པོ་བྱས་དེ་ནས་ག་རེ་རེད། རྒྱལ་པོ་གཅིག་ཡོད་རེད། རྒྱལ་པོ་གཟུགས་ཅན་སྙིང་པོ་གི་གྲོགས་པོ་ཅིག་ཡོད་རེད། ད་དེ་གི་མཚན་དྲན་མ་སོང་། དོན་དག་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ཁོ་རང་ཡང་ཁོ་རང་གི་བུ་རྒྱལ་པོ་ལ་ཕར་སྤྲད་ནས་དབང་རག་པའི་སྐབས་སུ་རྒྱལ་པོ་གཟུགས་ཅན་སྙིང་པོ་བཀྲོངས་པ་རེད། རེད་བ། ཁོ་རང་གི་བུ་གིས། ཁོ་རང་གི་བུ་གི་མཚན་དེ་ག་རེ་རེད། རྒྱལ་པོ་མ་སྐྱེས་དགྲ་ཟེར་གི་འདུག་རྒྱལ་པོ་མ་སྐྱེས་དགྲ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་བུ་རེད། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་གིས་རྒྱལ་པོ་མ་སྐྱེས་དགྲ་ལ་ཕར་དབང་ཆ་ཆ་ཚང་སྤྲད་ཚར་བའི་རྗེས་ལ་དེ་ནས་ཁོ་རང་གིས་དབང་བེད་སྤྱོད་བཏང་བྱས་ནས་རྒྱལ་པོ་རྦད་དེ་བཙོན་ལ་བཅུག་བྱས་ནས་དེ་ནས་བཀྲོངས་པའི་ལོ་རྒྱུས་ཡོད་རེད་བ། སྡུག་སྦྱོང་མང་པོ་བཏང་ནས་བཀྲོངས་པའི་ལོ་རྒྱུས་ཡོད་རེད། རེད་བ། དེ་ཡང་ད་ལྷས་སྦྱིན་གྱི་གྲོགས་པོ་ཆགས་ནས། རེད་བ། མ་སྐྱེས་དགྲ་དང་ལྷས་སྦྱིན་གྲོགས་པོ་ཆགས་ནས་དེ་ནས་ཕ་མ་ད་ཕ་བསད་པའི་ལོ་རྒྱུས་ཡོད་རེད། འོ་ད་དེ་འདྲས་ཀྱི་བྱེད་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ད་སོ་སོ་ལ་བྱམས་པ་ཡོད་དེ་ཉིད་དེ་ཚོ་གི་ཡང་སོ་སོའི་ཆེད་དུ་དཔལ་འབྱོར་དེ་འདྲ་བཏང་ཐུབ་ཀྱི་མ་རེད། ད་ད་ལྟ་སྟོབས་དང་ལྡན་པའི་སྐབས་སུ་བྱེད་དགོས་ཀྱི་རེད་ཟེར་ཅིང་། ད་དེ་བ་ལ་སྟོབས་དང་ལྡན་པའི་དུས་སུ་བྱེད་དགོས་ཡ་དེ་དེ་འདྲ་གསུངས་ཤིང་རྩ་བ་དེ། དེ་བས་གནས་ནས་ས། དེ་བས་གནས་ནས་མྱུར་དུ་ནི། བདོག་པ་ཀུན་གྱིས་ཆོག་ཤེས་མཛོད། འཆི་བདག་རྐྱེན་གྱིས་ནང་གནས་པ། རླུང་དམར་ནང་ནས་མར་མེ་བཞིན། ད་དེ་ཡིན་དུས་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ཁྱེད་རང་ལ་ཡ་བསམ་བློ་རང་དབང་ཡོད་པའི་སྐབས་རེད་བ། ངས་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་ལུང་དྲངས་ཡིན་པ། སྟོབས་དང་ལྡན་པའི་དུས་སུ་རིག་ནས་ནི། ཐར་པ་འདོད་པ་དག་གིས་བག་ཡོད་གྱིས་ཟེར་ལུང་དྲངས་ཡིན་པ། སྟོབས་དང་ལྡན་པ་ཟེར་དུས་ག་ལ་སོ་སོ་ལ་རང་དབང་ཡོད་པ། སོ་སོ་གི་ལུས་ཀྱི་ཆ་ནས་ནད་ན་ཚ་མེད་པ། སེམས་ཀྱི་ཆ་ནས་ཤེས་པ་གནས་བསྡད་པ། དེ་འདྲའི་ཅིག་སྐབས་ལ་བྱ་སྤྱོད་བྱེད་ཡག་གི་མཐུན་རྐྱེན་ཡོད་པ། དེ་འདྲའི་ཅིག་སྟོབས་དང་ལྡན་པའི་དུས་སུ་དེ་ནས་བྱ་བ་དང་བྱ་བ་མ་ཡིན་པ་དབྱེ་འབྱེད་བྱས་ནས་སྒྲུབ་རུང་བ་སྒྲུབ་མི་རུང་བ་དེ་ཚོ་དབྱེ་བ་ཕྱེ་བའི་ཐོག་ནས་ཐར་པ་འདོད་མཁན་ཅིག་ཡིན་ན་ད་བག་ཡོད་བྱེད་ཡག་གི་དུས་ཚོད་རེད་ཤག་མ་གཏོགས་དུས་ཚོད་ངན་པ་ཞེ་པོ་ཆགས་ཤག་ཟེར་ཡག་ཅིག་སློབ་དཔོན་དབྱིག་གཉེན་གསུང་འདི་ན་ཡོད་པ་ནང་བཞིན་བྱས་ནས། དེ་ནས་རྒྱལ་པོ་ལ་ཡ་ཁྱེད་རང་གི་བསམ་བློ་ཡོད་པ་རང་དབང་ཡོད་པ། གཅིག་གིས་བློ་གནས་པའི་སྐབས་ལ་བློ་རྣལ་མ་ཡོད་པ་ཟེར་དུས་ག་ལ་རྦད་དེ་སེམས་བག་ཕེབས་པ་གནས་པའི་སྐབས་དེ་ལ་མྱུར་དུ་ཟེར་དུས་རྦད་དེ་ད་ལྟ་ད་ལྟ་ཁྱེད་རང་གིས་དཔལ་འབྱོར་དེ་བེད་སྤྱོད་བཏང་དགོས་རེད་མ་གཏོགས་ངས་རྗེས་མ་བཏང་གི་ཟེར་ལབ་ན་རྗེས་མ་བཏང་ཡག་གོ་སྐབས་རག་མ་རག་ལྟ་རྒྱུ་རེད། རྗེས་མ་ཟེར་ཡག་དེ་ཚེ་འདི་ང་ཚོ་འདི་འདྲ་བཤད་ཀྱི་ཡོད་རེད་ནམ་རྒྱུན། སང་ཉིན་དང་། འཇིག་རྟེན་ཕྱི་མ་གཉིས་སུ་སྔོན་ལ་ཡོང་མ་ཡོང་ཧ་གོ་ཡ་ཡོད་མ་རེད། ནམ་རྒྱུན་དེ་ཤེས་དགོས་རེད། ད་མི་རྟག་པ་ཞེ་པོ་བསམ་བློ་བཏང་དུས་ཉིན་དེ་ཚོས་བསམ་བློ་དེ་བཏང་གི་ཡོད་རེད་མ་གཏོགས་ང་ཚོ་ཡིན་ད་འཆར་གཞི་མང་པོ་སྒྲིག་གི་རེད་བ། སང་ཉིན་དང་འཇིག་རྟེན་ཕྱི་མ་གཉིས་སྔོན་ལ་སུ་ཡོང་གི་རེད་ཟེར་ཏེ་ང་ཚོའི་བསམ་བློ་ནང་སང་ཉིན་སྔོན་ལ་ཡོང་གི་རེད་བསམ་པ་ཅིག་མ་གཏོགས་མི་འདུག་བ། ཡ་སང་ཉིན་སྔོན་ལ་ཡོང་གི་རེད། སང་ཉིན་ང་ཚོའི་ལས་ཀ་དེ་བྱེད་དགོས་རེད་བསམ་པ་ཅིག་མ་གཏོགས་མི་འདུག་བ། ད་མི་རྟག་པ་ཞེ་པོ་བསམ་བློ་བཏང་དུས་ཉིན་ཅིག་ཡིན་པ་ཡིན་ན་སང་ཉིན་དང་འཇིག་རྟེན་ཕྱི་མ་གཉིས་སུ་ལ་སྔོན་ལ་ཡོང་གི་རེད་ཟེར་དུས་ངེས་པ་མེད་པ་རེད་བསམ་པ་གི་བསམ་བློ་འཁོར་གི་ཡོད་རེད། ད་མི་རྟག་པ་བསམ་བློ་བཏང་མཁན་ཅིག་ཡིན་ན། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་མི་རྟག་པའི་གནས་ལུགས་མངོན་སུམ་རྟོགས་སྡོད་མཁན་ཅིག་ཡིན་དུས་ག་ལ། འཇིག་རྟེན་ཕྱི་མ་དང་སང་ཉིན་གཉིས་པོ་དེ་སུའི་སྔོན་ལ་ཡོང་གི་ཡོད་ཧ་གོ་གི་མེད་པ་ཡིན་དུས་ད་ཁྱེད་རང་ད་ལྟ་དུས་ཚོད་དེ་ལ་དཔལ་འབྱོར་མྱུར་དུ་དཔལ་འབྱོར་ཅིག་བཏང་དགོས་རེད་མ་གཏོགས། དཔལ་འབྱོར་རྗེས་མ་བཏང་གི་ལབ་པས་ན། དེ་ངེས་པ་ཡོད་མ་རེད། འཆི་བདག་ཟེར་དེ་འཆི་བ་ག་དུས་སླེབས་མ་སླེབས་ངེས་པ་ཡོད་མ་རེད། དཔེར་ན་ག་རེ་ཟེར་ན། མཆོད་མེ་འདྲ་བོ་ཅིག་ཕུལ། རེད་བ། མར་མེ་འདྲ་བོ་ཅིག་ཕུལ། དེ་ལ་རླུང་པོ་ཞེ་པོ་ཅིག་ཡོད་ན་ག་དུས་ཤི་མ་ཤི་ངེས་པ་ཡོད་མ་རེད་བ། འགའ་ཤས་ཅིག་ལ་རླུང་པོ་སླེབས་དུས་ལམ་སང་ཤི་འགྲོ་གི་འདུག་བ། འགའ་ཤས་ཡང་ཤི་མ་ཤི་བྱས་ནས་རླུང་སླེབས་ཡིན་ནའང་ཤི་ལ་མ་ཤི་བྱས་ནས་འདི་རེ་བསྡད་ཀྱི་འདུག་བ། རླུང་ནང་ལོགས་ལ། ད་ང་ཚོ་མི་རྟག་པའི་དཔེ་ཆ་དེ་བཤད་ཀྱི་ཡོད་ར། མི་རྟག་པ་ཟེར་ཡ་དེ་ག་དུས་འགག་མ་འགག་དེ་ག་དུས་འཆི་མ་ཤི་ངེས་པ་ཡོད་མ་རེད། དཔེར་ན་རླུང་ནང་ཡོད་པའི་གི་མར་མེ་བཞིན་དཔེ་བཀོད་ཀྱི་ཡོད་ར། རླུང་ནང་ཡོད་པའི་མར་མེ་དེ་འཆི་ཡ་ཐག་ཆོད་རེད་བ། ད་རླུང་ནང་ཡོད་པའི་མར་མེ་ཅིག་ཡོད་རེད་བ། རླུང་ནང་ཡོད་པའི་མར་མེ་དེ་མར་མེ་དེ་འཆི་ཡ་དེ་ཐག་ཆོད་པ་བྱས། ག་དུས་འཆི་གི་རེད་ཟེར་ཡ་དེ་ངེས་པ་མེད་པ་ཡིན་དུས་ང་ཚོ་ཡིན་ན་སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་ཐག་ཆོད་པ་བྱས། འཆི་ཡ་དེ་ག་དུས་འཆི་གི་རེད་ཟེར་ངེས་པ་མེད་པ་ཡིན་དུས་རླུང་གི་ནང་ནས་མར་མེ་ནང་བཞིན་རེད། དེ་ཡིན་དུས་ད་ལྟ་སྒྲུབ། ད་ལྟ་རྣལ་མ་ཡོད་པ། རང་དབང་ཡོད་པ། སེམས་གནས་པ། རེད་བ། སེམས་བསམ་བློ་དེ་ཡང་དག་པ་ཡོད་པའི་སྐབས། སེམས་དྲང་པོ་ཡོད་པའི་སྐབས་ལ་བྱེད་དགོས་རེད། འོ་འདི་རེད། ད་དེའི་གཞུག་གུ་ལ་ཡང་། ད་རྒྱལ་པོ་ཁྱེད་རང་གིས་སྔར་མའི་རྒྱལ་པོ་གང་བསྐྱངས་པ་དེ་གང་བྱས་བཞག་པ་དེ་ལ་ཡང་རྦད་དེ་ཉམས་གསོ་བྱེད་ཡ། ཉམས་པ་མེད་པ། ཉམས་མེད་ན། ཉམས་མེད་པ་ཡིན་ན་དེ་རང་འཇགས་བཞག་ཡ་ད་བཞག་ཡ་རེད་བ། ཉམས་ཡོད་ན་ཉམས་པ་གསོ་བཅོས་བྱེད་ཡ། དེ་ནས་ཉམས་མེད་པ་ཡིན་ན་ཡང་དེ་མི་ཉམས་པའི་ཆེད་དུ་སྲུང་སྐྱོབ་བྱེད་ཡ་དེ་འདྲས་བྱེད་དགོས་ཀྱི་རེད། རེད་བ། རྒྱལ་པོ་སྔ་མ་གིས་བཟོས་བཞག་འཇོག་གི་སངས་རྒྱས་པའི་ཆོས་གཞིས་ཡོད་ནའི་འདྲ་རེད་བ། འོ་ད་དེ་འདྲས་ཀྱི་རིགས་ཡོད་ན་དེ་མ་ཉམས་ཉམས་པ་མེད་ན། དེ་ག་རང་རྦད་དེ་ཉམས་པ་མེད་པ་བྱེད་ཡ། ཉམས་ཡོད་ན་ཉམས་གསོ་བྱེད་དགོས་ཡ་གསུངས་བཞག་པའི་ད་རྩ་བ་དེ་དེ་རེད། སྔོན་གྱི་རྒྱལ་པོའི་ཆོས་ཀྱི་གཞི། ལྷ་ཁང་ལ་སོགས་བཞེངས་བགྱིས་པ། གང་དག་ལགས་པ་དེ་དག་ཀྱང་། སྔ་ལོ་བཞིན་དུ་བསྐྱང་བར་མཛོད། ང་ད་སྔོན་གྱི་རྒྱལ་པོ་སྔོན་གྱི་ཆོས་ཀྱི་རྒྱལ་པོ་འོ་དེ་ཚོ་གིས་སངས་རྒྱས་ཀྱི་ཆོས་གཞི་ལྷ་ཁང་ལ་སོགས་པ་དང་ད་སོགས་ཟེར་དུས་དེ་འདྲས་ཀྱི་ད་རྟེན་གཞི་གཙོ་བོ་རྟེན་དང་སྐུ་གསུང་ཐུགས་རྟེན་རེད་བ། སངས་རྒྱས་ཀྱི་སྐུ་དང་སངས་རྒྱས་ཀྱི་གསུང་རབ་དང་སངས་རྒྱས་ཀྱི་ཐུགས་ཀྱི་མཆོད་རྟེན་དང་འོ་ད་དེ་ཚོ་བཞེངས་བསྡད་པ་དེ་ཉམས་པ་མེད་པ་རྦད་དེ་བྱས་གྲུབ་པ་ཡོད་དེ་ཡིན་ན་དེ་ཉམས་པ་མེད་པ་བྱེད་དུས་དེ་ལ་ཡང་སྲུང་སྐྱོབ་ག་རེ་བྱས་ནས་བྱེད་དགོས་ཀྱི་རེད། ད་སྔར་གྱི་ཆོས་གཞི་ཉམས་བསྡད་ཡག་དེ་འདྲ་ཡོད་ན་དཔེ་ཆ་གཙུག་ལག་ཁང་ཉམས་བསྡད་པ་སོགས་རེད་ན་ཉམས་པ་ག་བ་ཡོད་ན་དེ་ཉམས་པ་གསོ་བྱེད་ཡག་རེད་བ། དེ་ནས་དཔེ་ཆ་འདྲ་པོ་ཅིག་གི་ཆུ་དང་ད་དེ་འདྲའི་རལ་བ་ལ་སོགས་པ་དེ་འདྲ་བྱས་ཡོད་ན་དེ་ག་རང་མ་བཞག་པ་བྱས་ཉམས་གསོ་བྱེད་ཡག་ཉམས་མེད་པ་ཡིན་ན་དེ་ཉམས་པ་མེད་པ་ག་འདྲས་བྱེད་དགོས་ཨ། མ་ཉམས་པའི་ཐབས་ཤེས་བྱེད་དགོས་ཀྱི་རེད། དེ་ཡང་སྔར་བཞིན་ནང་བཞིན་ལུགས། སྔོན་གྱི་རྒྱལ་པོ་གིས་བྱས་ཀའི་ཆུད་ཟོས་མ་ཡོང་བ་བྱས་པ་ནང་བཞིན་ཁྱེད་རང་གིས་བྱེད་དགོས་ཀྱི་རེད། འོ་ད་དེ་བྱེད་དགོས་རེད། ད་དེ་རྒྱལ་པོ་ཆེན་པོ་ཁོ་རང་རྒྱུགས་བྱས་ནས་བྱེད་ཐུབ་ཡག་མ་རེད་བ། རེད་བ། ལྷ་ཁང་ཉམས་གསོ་བྱེད་ཡག་རྒྱལ་པོ་གིས་འགྲོ་དེ་ནི་ཡོང་མ་རེད། ད་རྒྱལ་པོ་དེ་ལྷ་ཁང་ཡིན་ནའི་འདྲ་ག་རེ་ཡིན་ནའི་དེ་འདྲས་ཀྱི་ཆོས་གཞི་བཙུགས་བཞག་པ་དེ་ཉམས་པ་མེད་ཡག་ཆེད་དུ་དེ་ལ་ལས་ཀ་བྱེད་མཁན་ང་ཚོ་གཉེར་པ་ཟེར་གྱི་འདུག་ད་གཉེར་པ་ལབ་དུས་ག་ལ་དེ་བདག་པོ་རྒྱག་མཁན་ཅིག་ཡོད་རེད། འོ་དེ་འདྲས་ཡག་པོ་ཅིག་བསྐོ་དགོས་རེད། སོ་སོ་རང་བྱེད་དགོས་མ་རེད་བ། ད་གཉེར་པ་གིས་གཉེར་པ་ཅིག་བསྐོས་པས་ན་དེ་བྱེད་བཅུག་པས་ན་སོ་སོ་བྱས་པ་དང་གཅིག་པ་རེད་བ། རེད་བ། ང་ཚོ་སོ་སོ་བྱས་པ་དང་གཅིག་པ་དེ་ལུས་ཀྱིས་བྱས་པ་དང་ངག་གིས་བྱས་པ་གཉིས་གཅིག་པ་འདྲ་པོ་ཆགས་འགྲོ་གི་རེད་བ་ཡ། ལུས་ཀྱིས་བྱས་པ་ངག་གིས་བྱས་པ་ལུས་ཀྱིས་དངོས་སུ་བྱས་པས་ན་འགྲིག་གི་ཡོད་རེད། ད་གཞན་ལ་བྱེད་བཅུག་པས་ན་ད་དུང་ཕན་ཡོན་ཆགས་ཡོང་མ་རེད། གཞན་ལ་བྱེད་བཅུག་པ་ཡིན་ན། རེད་བ། རང་གིས་བྱས་པ་གཞན་གྱིས་བྱས་འགྲོ་དུས་ཕན་ཡོན་ཉིས་བརྩེགས་འདྲ་པོ་ཅིག་ཡོང་གི་འདུག་བ། འོ་ད་དེ་ཡིན་དུས་གཉེར་པ་དགོས་ཀྱི་རེད། གཉེར་པ་དེ་ཡང་སྤྱོད་ལམ་གང་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན་སྤྱོད་ལམ་བརྒྱད་ཆོས་བརྒྱད་བརྒྱད་ལྡན་ཅིག་དེ་དག་ཚད་མེད་དགེ་སྤྱོད་ཅིང་། བརྟུལ་ཞུགས་ལ་གནས་གློ་བུར་འཁྱམས། གདན་སོགས་འཐབ་འཕྲོ་མ་བྱེད་པ། རྟག་ཏུ་བརྩོན་ལྡན། རྟག་ཏུ་བརྩོན་རྣམས་སྤྱད་དུ་གསོལ། ད་དེ་འདྲ་བའི་གཉེར་པ་དེ། གཉེར་པ་ཅིག་དགོས་རེད་བ། ད་གཙུག་ལག་ཁང་ཡིན་ནའི་འདྲ། དེ་འདྲས་ཀྱི་གཙུག་ལག་ཁང་ན་ཡོད་དེ་ཡང་སྐུ་གསུང་ཐུགས་རྟེན་དེ་ཚོ་ཉམས་པ་མེད་པ་བྱེད་མཁན་གཉེར་པ་དེ་གིས་ད་ཁྱད་ཆོས་ཅིག་ཡོན་ཏན་ཅིག་ག་རེ་དགོས་ཟེར་ན་འཚེ་བ་མི་བྱེད་མཁན། དེ་འདྲས་གཙུག་ལག་ཁང་དང་རེད་བ། སྐུ་གསུང་ཐུགས་རྟེན་ལ་མ་དགའ་བ་མི་བྱེད་མཁན་ཅིག་རེད་བ། དགའ་བོ་ཡོད་དེ་མཁན་ཅིག་རེད་བ། གཙུག་ལག་ཁང་དང་དེའི་ནང་ལ་ཡོད་དེ་ཡང་སྐུ་གསུང་ཐུགས་རྟེན་ལ་དགའ་བོ་མེད་དེ་ཅིག་བསྐོས་པས་ན་ནམ་ཞིག་དེ་ལ་ཡང་ཇུས་གཏོགས་བྱེད་ཀྱི་མ་རེད་བ། བདག་པོ་རྒྱག་གི་མ་རེད་བ། བདག་པོ་མ་རྒྱག་ན་འཕྲོ་བརླག་འགྲོ་གི་རེད་བ། དེ་ཡིན་དུས་དགའ་བོ་ཡོད་དེ་མཁན་ཅིག་དགོས་རེད། དེ་ནས་ག་འདྲ་ཅིག་དེ་ཁྱད་ཆོས་གཅིག་ག་རེ་རེད་ཟེར་ན། དུས་རྟག་ཏུ་རྦད་དེ་ཁོ་རང་སེམས་ནང་ལོགས་ལ་དགེ་བ་ལ་དགའ་བོ་ཡོད་དེ་མཁན་དགེ་བ་སྤྱོད་མཁན་ཅིག་རེད་བ། དགེ་མི་དགེའི་རྣམ་གཞག་ཤེས་པའི་ཐོག་ནས་དགེ་བ་ལ་དུས་རྟག་ཏུ་སྒྲུབ་མཁན་ཅིག་རེད་བ། དེ་འདྲས་ཀྱི་སྤྱོད་ལམ་ལ་གནས་དེ་མཁན་ཅིག་བསྐོ་དགོས་རེད། རེད་བ། དུས་རྟག་ཏུ་དགེ་བ་སྒྲུབ། མི་དགེ་བ་འདོར་ལེན་བྱེད། མི་དགེ་བ་ཕར་དོར། དགེ་བ་ལ་ཡང་ག་རེ་ཟེར་བ་དགེ་བའི་གི་སྤྱོད་ལམ་ལ་གནས་དེ་མཁན་ཅིག་དགོས་ཀྱི་རེད། གཉིས་པ་བྱས་རེད་བ། ཁྱད་ཆོས་གཉིས་པ་ཡོན་ཏན་གཉིས་པ་དེ་བྱས། དེ་ནས་སྔ་ནས་གནས་པ་ལ། སྔ་ནས་གནས་པ་དང་གློ་བུར་དུ་འོང་བ་ལ་བྱམས་པ། ད་དེ་གཙུག་ལག་ཁང་ན་ཡོད་དེ་ཡག་གི་རབ་བྱུང་དེ་རིགས་ཡོང་གི་རེད་བ། རབ་བྱུང་ཡིན་ནའི་འདྲ། ད་དེ་གི་གཙུག་ལག་ཁང་གཡས་སྐོར་ལ་ཡང་ཡོད་དེ་ཡག་གི་ད་མི་དེ་ཚོ་སྔ་ནས་ཡོད་དེ་བ། དེ་ཚོ་ལ་བྱམས་པོ་ཡོད་དེ་མཁན། རེད་བ། སྔ་ནས་ཡོད་དེ་མཁན་གྱི་ད་བྱས་ཀྱི་གཙུག་ལག་ཁང་ལ་སྐོར་ར་རྒྱག་ག་འགྲོ་མཁན་འདྲ་འདུག་རེད་བ། གཙུག་ལག་ཁང་ལ་ཡང་ཕྱག་མཆོད་འབུལ་བྱེད་མཁན་ཡིན་ནའི་འདྲ་འདུག་དེ་ཚོ་ལ་ཡང་བྱམས་པོ་ཡོད་པ་ཞིག་རེད་བ། མེད་འདུག་དེ་ཚོ་ལ་བདག་རེས་རྒྱག་རེས་ཁྱད་ད་རྒྱག་འདུག་ན་འགྲིག་གི་ཡོད་མ་རེད་བ། རྒྱག་རེས་མ་རྒྱག་མཁན་ཅིག་དེ་ནས་གློ་བུར་དུ་འོང་བ་ལ་བྱམས་པ། ད་ཐོལ་རྒྱག་ཅིག་གིས་གློ་བུར་དུ་ཟེར་དུས་ག་ལ་ང་ཚོ་སྤྱིར་བཏང་གློ་བུར་ཟེར་དུས་ཐོལ་རྒྱག་དགུ་རྒྱག་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཐག་རིང་པོ་ནས་ཡོང་བསྡད་པའི་གི་གཙུག་ལག་ཁང་དང་དེ་ཚོ་ལ་ཡང་ཕྱག་མཆོད་འབུལ་བྱེད་ག་ཡོང་མཁན་དང་སྐོར་ར་རྒྱག་ག་ཡོང་མཁན་དེ་ཚོ་ལ་ཡང་བྱམས་པོ་བྱེད་དགོས་རེད། བྱམས་པོ་ཡོད་དེ་མཁན་ཅིག་ཕྱི་ལོགས་ནས་ཡོང་བ་རེད་ཟེར་ན་སྡང་པོ་བྱས་ན་འགྲིག་གི་ཡོད་མ་རེད་བ། བྱམས་པོ་བྱེད་མཁན་ཅིག་ད་དེ་ཚོ་གི་སྐད་ཆ་ག་རེ་དྲིས་མེད་ན་ཡང་། ཅིག་གི་དུས་རྟག་ཏུ་སོ་སོ་གི་ཉེ་འཁོར་ལ་གནས་དེ་ཡིན་ནའི་འདྲ་འདུག་ཕྱི་ལོགས་ནས་ཡོང་དེ་མཁན་དེ་ཚོ་སུས་སྐད་ཆ་དྲིས་པ་ཡིན་ནའི་བདེན་པ་སྨྲ་མཁན་ཅིག་རེད་བ། རྫུན་མ་བཤད་མཁན་ཅིག་རེད་བ། ཡོད་ན་ཡོད་པར་བཤད་མཁན། མེད་ན་མེད་པར་བཤད་མཁན། བདེན་པ་དྲང་པོ་བཤད་མཁན་ཅིག་དགོས་རེད་མ་གཏོགས། ཕྱི་ལོགས་ནས་ཡོང་བ་རེད་བྱས་ནས་ཕྱི་ལོགས་ནས་ཡོང་མཁན་ལ་རྫུན་བཤད་དང་འགྲིག་གི་ཡོད་མ་རེད། ཁོང་ཚོ་ ཐག་རིང་པོ་ནས་གནས་མཇལ་ག་ཡོང་མཁན་ཅིག་ཡིན་ན། ང་ཚོ་ཡིན་ན་ཆ་བཞག་པ་ཡིན་ན། གནས་མཇལ་ག་འགྲོ་གི་རེད་བ། གནས་མཇལ་ག་འགྲོ་སའི་གི་ཡུལ་དེ་ནས་ད་ཅིག་གི་ལས་ཀ་བྱེད་མཁན་སྐུ་གཉེར་འདྲ་བོ་ཅིག་ལ་སྐད་ཆ་དྲིས་དུས་ཁོས་རྫུན་མ་བཤད་པ་ཡིན་ན། ང་ཚོ་གནས་མཇལ་ས་ག་བ་ག་བ་ཡོད་རེད་ཟེར་དུས་ཡོད་མ་རེད་ལབ་པ་ཡིན་ན་ང་ཚོ་ལོག་འགྲོ་གི་རེད་བ། ང་ཚོ་ད་གནས་མཇལ་ག་ཕྱིན་པའི་གི་གོ་མ་འགྲུབ། ད་དོན་དག་མ་འགྲུབ་པའི་བཟོ་འདྲ་ཆགས་འགྲོ་གི་རེད་བ། དེ་འདྲའི་བདེན་པ་རྫུན་མ་མ་བཤད་མཁན་ཅིག་ཡོད་རེད། ཡོད་རེད། དེ་འདྲ་ཡོད་རེད་ཅིག་ཡོད། ལམ་སྟོན་མཁན་ཅིག་དགོས་རེད། དེ་ནས་བྱ་བས་མི་སྐྱོ་བའི་གཟུ་བ། ད་གཟུ་བ་ཅིག་དགོས་རེད། དཔེར་ན་གཙུག་ལག་ཁང་རྒྱ་ཆེན་པོ་འདྲ་པོ་ཡོད་ན་དེའི་ནང་གད་ཕྱགས་དགོས་རེད་བ། གད་ཕྱགས་ཡ་དེ་ཉི་མ་རྟག་པར་ཕྱགས་དགོས་རེད་མ་གཏོགས་རེད་བ། བདུན་ཕྲག་བདུན་ཕྲག་ཕྱགས་བསྡད་པ་ཡིན་ན་ནང་ལ་ཡ་ད་རྡུལ་མང་པོ་ཞིག་སླེབས་ཡོང་གི་རེད་བ། དུས་ཚོད་མེད་དེ་ཉིད་ད་བྱ་བ་སྒྲུབ་ཡ་ལ་སྤྲོ་བ་ག་རེ་ཟ། བྱ་བ་སྒྲུབ་པའི་སྐབས་ལ་ཡ། དཀའ་ལས་ཁག་ན་མེད་དེ་ཉིད་གཟུ་བ་ཡོད་དེ་ཉིད། ཨོ་ད་འདི་ངའི་ལས་འགན་རེད་ཟེར་གཟུ་བ་ཡོད་དེ་ཉིད་དགོས་རེད། དེ་ནས་ཐབས་གྲོགས་མ་བྱས་པ། ཐབས་གྲོགས་མ་བྱས་པ་ཟེར་འདི་འདྲ་མིན་རོ། ད་རྒྱག་རེས་མ་རྒྱག་མཁན་ཅིག་རོ། རེད་བ། ནང་ཁུལ་ལ་རྒྱག་རེས་མ་རྒྱག་མཁན་ཅིག་རོ། ཅིག་གི་གློ་བུར་དུ་འོང་། གློ་བུར་ཅིག་ཕྱི་ལོགས་ནས་ཚུར་ཡོང་མཁན་ཡིན་ནའི་འདྲ་འདུག་ནང་ལ་ཕར་གནས་བསྡད་མཁན་ཡིན་ནའི་འདྲ། དེ་ཚོ་ལ་རྒྱག་རེས་རྒྱབ་བྱས་ནས་ཅིག་གི་ད་ཅིག་གི་གཙུག་ལག་ཁང་ནས་མར་ཕུད་ཡག་ལ་སོགས་པ་དེ་འདྲ་མི་བྱེད་ཡག་འགའ་ཤས་ཡོད་རེད་བ་ཡ། འགའ་ཤས་དེ་གཙུག་ལག་ཁང་ལས་ཀ་བྱེད་མཁན་གཉེར་པ་འདྲ་པོ། ད་དཀོན་གཉེར་འདྲ་པོ་ཡིན་ན། དཀོན་གཉེར་ལབ་ཀྱི་རེད་བ། ད་ང་ཚོ་ཡིན་ན་དཀོན་གཉེར་འདྲ་པོ་ཡིན་ན། རྒྱག་རེས་བརྒྱབ་ནས་དཔེ་དེ། གནས་མཇལ་ག་ཡོང་མཁན་དེ་ཚོ་དཔེ་དེ་ཕྱི་ལོགས་ལ་མར་ཕུད་བྱས་ནས་སྒོ་བརྒྱབ་ནས་གནས་མཇལ་མ་བཅུག་པ་སོགས་རེད། དེ་འདྲ་བྱེད་མཁན་ཡོང་གི་འདུག་ཨོ་རྒྱག་རེས་བརྒྱབ་ནས། ད་མི་སུ་ཡིན་ན་ཡང་གནས་མཇལ་ག་འགྲོ་མཁན་འགྲོ་གི་འདུག་ཅེས། ཡིན་ནའི་ད་དཀོན་གཉེར་དེ་གི་རྒྱག་རེས་ཚ་དྲགས་ནས་འགྲོ་མཁན་འགྲོ་གི་མི་འདུག་ཟེར་ཡ་དེ་འདྲ་ཡོང་གི་འདུག་ཨོ་ད་དེ་འདྲས་ཀྱི་མི་བྱེད་མཁན། དེ་ནས་དུས་རྟག་ཏུ་དགེ་བ་ལ་བརྩོན་འགྲུས་ཡོད་དེ་ཅིག་དགོས་རེད། དེ་འདྲས་ཅིག་མི་ཅིག་ད་གཉེར་པ་བསྐོས་སོང་། ད་དེ་འདྲ་བའི་གཙུག་ལག་ཁང་ཅིག་ཡོད་རེད་བ། གཙུག་ལག་ཁང་སོ་སོ་རྒྱལ་པོ་ཁྱེད་རང་གིས་བཞེངས་བཞེངས་རྒྱུ་གཙུག་ལག་ཁང་གི་ད་ལས་ཀ་བྱེད་མཁན་དེ་འདྲས་ཀྱི་ཁྱད་ཆོས་ཡོད་དེ་མཁན། ཡོན་ཏན་ཡོད་དེ་མཁན་ཅིག་བསྐོ་དགོས་རེད་མ་གཏོགས་རྐུ་མ་རྒྱབ་བསྡད་མཁན་རེད་བ། རྒྱག་རེས་རྒྱབ་བསྡད་མཁན། རྫུན་བཤད་མཁན། དེ་ནས་ལས་ཀ་མ་བྱེད་མཁན་རེད་བ། དགེ་བ་མ་སྒྲུབ་མཁན་ཅིག་བསྐོས་ན་ད་གཙུག་ལག་ཁང་སྟོང་གི་རེད་ཟེར་བ། འོ་དེ་འདྲ་བྱས་རེད། ད་གཉེར་པ་བསྐོ་ཡ་དེ། གཉེར་པ་ཟེར་དུས་ད་དཀོན་གཉེར་ལ་སོགས་པ་གང་བཞག་ཆོག་ཏོ། དཀོན་གཉེར། དེ་ནས་དེའི་གཞུག་ག་ལ་ཡང་ག་རེ་གསུངས་འདུག་ད། གཉེར་པ་བསྐོ་བ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ག་རེ་རེད། ལོང་བ་ནད་པ་སྨན་པ་དང་། མགོན་མེད་སྡུག་བསྔལ་ག་རེ་ཟ། མགོན་མེད་སྡུག་ཕོངས་ཉམ་ཐག་རྣམས། དེ་དག་ཀྱང་ནི་ཟས་དང་སྐོམ། འགག་པ་མེད་པར་སྙོམས་ཐོབ་མཛོད་ཟེར། ད་དེ་རེད་ཤག་ད་འཇིག་རྟེན་ནང་ལོགས་ལ་ཡ། ལོང་བ་ཟེར་དུས་མིག་ཞར་ར་བྱས་རེད་བ། མིག་གིས་མཐོང་ཡ་མེད་དེ་ཉིད། ད་སོ་སོ་འཚོ་བ་བཙལ་ཡ་ཅིག་ད་ཕར་བཞག་ད་སོ་སོ་འགྲོ་ལམ་མ་མཐོང་མཁན་མིག་ལོང་བ་ཡོད་དེ་ཉིད། དེ་འདྲས་མ་ཡིན་ན་ཡང་། ལུས་ལ་ནད་ཀྱིས་མནར་དེ་ཉིད་ནད་པ། དེ་ནས་ལུས་ལ་ནད་པ་མེད་ན་ཡང་ད་ཅིག་གི་ལུས་སྟོབས་དམན་པའི་དབང་གིས་དེ་ནས་སྐྱེ་བ་སྔོན་མ་བསོད་ནམས་མ་བསགས་པ་ཟེར་ནས་མི་འདུག་ལོངས་སྤྱོད་སྦྱིན་པ་མ་བཏང་བའི་འབྲས་བུ་ཡིན་དུས་ད་ག་ཚོད་བྱས་ནས་ཡང་། དཔལ་འབྱོར་མེད་དེ་ཉིད་དམན་པ། དེ་ཚོ་ད་དེ་ཚོ་ལ་ཡང་སྐྱབས་མེད་མགོན་མེད་ཟེར་རེད་བ། སྐྱབས་མེད་པ་མགོན་མེད་པ། ད་དེ་ཚོ་ལ་ཡང་སྐྱབས་མེད་པ་མགོན་མེད་པ་ལབ་དུས་ད་ཅིག་གི་སྡུག་བསྔལ་ལས་སྐྱབས་མཁན་སྐྱབས་མེད་པ། ད་སྡུག་བསྔལ་ལས་སྐྱབས་བྱས་ནས་སྦྱིན་པ་བཏང་མཁན་མེད་པ། དེ་ཚོ་གི་སེམས་ཁམས་དེ་ཚོ་ཡང་ཅིག་གི་སེམས་རྦད་དེ་འཁྲུགས་བསྡད་པའི་སྐབས་དེ་ལ་ཡ། ལགས་སོ། སེམས་ཡར་འཕར་འཇུག་ཡག་གི་སེམས་གསོ་བྱེད་མཁན་གྱི་མགོན་མེད་པ། ང་ཚོ་ནམ་རྒྱུན་སྐྱབས་མེད་མགོན་མེད་ཟེར་གྱི་འདུག་སྐྱབས་དང་མགོན་དང་དཔུང་གཉེན་ལབ་དུས་ག་རེ། སྐྱབས་ག་རེ་རེད། སྡུག་བསྔལ་ལས་སྐྱབས་ཡ། མགོན་ལབ་དུས་ག་རེ་རེད། བླང་དོར་གྱི་གནས་སྟོན་ནས་སེམས་གསོ་སེམས་གསོ་ཡ། སེམས་གསོ་ཡ་དེ་ཚོ་རེད། དཔུང་གཉེན་ལབ་དུས་ག་ལ་དེ་ནས་འཕྲལ་སེལ་འཕྲལ་སེལ་གྱི་སོ་སོ་གི་དཀའ་ངལ་ག་རེ་ཡོད་ནས་དཀའ་ངལ་སེལ་ནས་དེ་ནས་རོགས་བྱེད་མཁན་དེ་ལ་དཔུང་གཉེན་ཟེར་གྱི་འདུག་འོ་ད་དེ་འདྲས་ཀྱི་སྐྱབས་དང་མགོན་མེད་དེ་ཉིད་ཉམ་ཐག་པ་དེ་ཚོ་ལ་ཡ་ག་རེ་བྱེད་དགོས་རེད་ལབ་ན། ཉམ་ཐག་པ་ད་ཡན་ལག་ཉམས་དེ་ཉིད། རྐང་པ་མེད་དེ་ཉིད། ལག་པ་མེད་དེ་ཉིད། དེ་ནས་ཀྱི་ཡན་ལག་ཆ་ཤས་དེ་ཚོ་མེད་དེ་ཉིད་ཀྱི་སྐྱབས་མེད་མགོན་མེད་པ་དེ་ཚོ་ལ་ཡ་ག་རེ་སྤྲད་དགོས་ལབ་ན། ཟས་འདོད་ས་ཟས། དེ་ནས་སྐོམ་འདོད་ས་སྐོམ། དེ་ཚོ་རྦད་དེ་སྤྲད་དགོས་ཀྱི་རེད། འགག་པ་མེད་པ་ཟེར་དེ་གཞན་གྱིས་བར་ཆད་བྱེད་མི་འཇུག་པ་སྤྲད་དགོས་ཀྱི་རེད། རེད་བ། དཔེར་ན་སྤྲད་པ་ཡིན་ན་ཡང་གཞན་གྱིས་ཡང་ཟ་མ་བཅུག་པ་བཏུང་མ་བཅུག་པ་དེ་འདྲ་ཡོང་གི་འདུག་རེད་བ། དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན། ལྟད་མོ་དེ་འདྲའི་ནང་ཡོང་གི་འདུག་ཡ། ག་རེ་ཟེར་བ་རེད། བཙོན་ཁང་དེ་འདྲའི་ནང་ལོགས་ལ་བཙོན་གཡོག་དེ་ཚོ་གིས་བཙོན་པ་དེ་ཚོ་ལ་ཁ་ལག་མཉམ་དུ་སྤྲད་ཀྱི་འདུག་སྤྲད་ཡོང་དུས་ག་ལ་ཁ་ལག་སྤྲད་ས་དེ་ཚོ་བཙོན་པ་གཅིག་པ་རེད་བྱས། ཡིན་ནའི་ཉམ་ཐག་པ་དེ་ཚོ་ལ་ཐོབ་ཚོད་བཏང་ནས་ཁ་ལག་མ་སྤྲད་པ་ཞིག་འཕྲོག་འགྲོ་གི་འདུག་འཕྲོག་ནས་ཁ་ལག་ཟ་འཇུག་གི་མི་འདུག་ ཁ་ལག་དེ་ཚོ་འཕྲོག་འགྲོ་གི་འདུག་ད་དེ་འདྲས་བཤད་གི་འདུག་སྤུ་གུ་ད་སློབ་གྲྭའི་སྒང་ལ་དེ་འདྲས་ལབ་གི་འདུག་ད་སློབ་གྲྭ་རྒན་པ་ཚོས་ལབ་གི་འདུག་སྔོན་མ་པའི་རྒན་པ་ཚོ་གི་ཐོབ་ཚོར་བཏང་ནས་ང་ཚོ་རྒྱུན་ནས་ཟ་བཅུག་མ་ང་ཚོ་གི་འཕྲོག་འགྲོ་གི་ཟེར་གྱི་འདུག་ད་སྤྲད་ཡ་དེ། དེ་གི་སློབ་གྲྭའི་ནང་ལོགས་ཡོད་བསྡད་ཡ་གི་མང་པ་དེ་ཚོ་སྤྲད་གི་ཡོད་རེད། སྤྲད་པ་རེད་བྱས་ནས་ཟ་ཡ་གི་མཐུན་རྐྱེན་རག་གི་མི་འདུག་དཔེ་དེ་ནང་བཞིན་བྱས་ནས་རྒྱལ་པོ་ཁྱེད་རང་གིས་ཉམ་ཐག་པ་དེ་ཚོ་སྤྲད་པ་ཡིན་དུས་ག་ལ་ཁོ་ཚོ་ཟ་ཡ་དེ་ཚོ་ཁོ་རང་ཚོ་ཟ་ཐུབ་ཡ་ཅིག་དང་བཏུང་ཐུབ་ཡ་ཡོད་པ་ཅིག་ལྟ་དགོས་རེད། འགག་པ་མེད་པ་རེད་བ། འགག་པ་མེད་པ་སྙོམས་ཐོབ་མཛོད། ད་དེ་ལ་ཡ་ག་རེ་ཟེར་བྱ་ར་བྱེད་མཁན་ཅིག་སྲུང་འཇུག་དགོས་རེད། རེད་བ། དེ་རིང་ཁ་སང་སྐད་ཆ་བཤད་པ་ཡིན་ན་ཉེན་རྟོག་པ་ཟེར་ཡ་ཅིག་རེད་བ། མི་དེ་ཚོ་ལ་ཁ་ལག་ཏག་ཏག་ཟ་འཇུག་གི་འདུག་གས་ཟ་འཇུག་གི་མི་འདུག་གས་རེད་བ། དེ་འདྲའི་སྐྱོ་པོ་དེ་ཚོ་ལ་ཐོབ་ཚོར་བཏང་གི་འདུག་ཡ། དེ་མཉམ་པ་ཅིག་སྤྲད་ཡོད་ན་ཡང་མཉམ་དུ་ཅིག་སྤྲད་ཡོད་རེད་ད། དེའི་ནང་ལོགས་ལ་ཡ་དེ་འདྲ་ཡོང་གི་འདུག་ཡ། དམན་པ་དམན་པ་ཡིན་ན་ཡང་དེ་ཚོའི་ནང་ལོགས་ལ་དབང་ཡོད་ཆེ་ཆུང་དབང་ཆེ་ཆུང་དེ་འདྲ་ཤོར་བྱས་ནས། མཉམ་དུ་སྤྲད་ཡོད་རེད་ཅེ་ཡང་སོ་སོ་དེ་ཉར་ཕར་ཕྱོགས་དེ་འཕྲོག་ཟ་འགྲོ་གི་འདུག་དེ་འདྲའི་གི་མི་ཡོང་བ་ཅིག་གི་ད། ག་རེ་བྱེད་དགོས་འདུག་བ། གཉེར་པ་བསྐོས་ནས་ད་གཉེར་པ་ཟེར་ནས་མི་འདུག་ལྟ་རྟོག་བྱེད་མཁན་ཅིག་བསྐོས་ནས་འགག་པ་མེད་པར་སྙོམས་ཐོབ་མཛོད། རེད་བ། དེ་འདྲ་བྱས་བཞག་ཤོག་ཟེར། ཐོབ་པ་བྱེད་ཤོག་དེ་ནས་དེའི་གཞུག་གུ་དེ་ལ་ཡང་། ཆོས་ལྡན་དོན་དུ་མི་གཉེར་བ། རྒྱལ་པོ་ཡོད་བཞིན་གནས་རྣམས་ལ། རྗེས་སུ་བཟུང་བར་བགྱི་བ་དག་ཅི་རིགས་པར་ནི་རབ་ཏུ་མཛོད། ད་རྒྱལ་པོ་གིས། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གིས་ག་རེ་བྱེད་དགོས་རེད་ལབ་ན། ད་ཁྱེད་རང་གིས་ད་ལྟ་རྒྱལ་པོ་བདེ་སྤྱོད་བཟང་པོ་དེ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཆགས་ཀྱི་ཡོད་རེད། ཆོས་དོན་དུ་གཉེར་གྱི་ཡོད་རེད། ཆོས་སྒྲུབ་ཀྱི་ཡོད་རེད། ཡིན་དུས་ག་ལ་ཁྱེད་རང་ད་ཆོས་སྒྲུབ་མཁན་ཞིག་ཆགས་བསྡད་དུས་ག་ལ། ད་ཁྱེད་རང་གི་འབངས་མི་སེར་ཟེར་ནས་མི་འདུག་ཁྱེད་རང་གི་རྒྱལ་ཡུལ་ཁབ་ལས་གཞན་པའི་ཡུལ་གཞན་ལ་ཡང་ཆོས་ལ་ཡང་དོ་སྣང་མེད་དེ་ཉིད་མི་དེ་ཚོ་ལ་ཡང་། པས། ཆོས་དེ་ཚོ་ལ་ཡང་བརྩེ་བས་བསྐྱངས་བྱས་ནས། ཆོས་དོན་དུ་མི་གཉེར་ཅིག་ལ་ཆོས་དོན་དུ་དོན་གཉེར་ཡོད་པ་བྱེད་ཤོག་རང་གི་ཡུལ་ཡིན་ནའི་འདྲ། ཡུལ་གཞན་པ་ཡིན་ནའི་འདྲ། ད་ཁྱེད་རང་གིས་ཆོས་ཅིག་བྱེད་ཀྱི་ཡོད་རེད། སྐྱེས་བུ་དམ་པ་ལ་བསྟེན་པ་ཟེར་ཡོད་བ། བླ་མ་དགེ་བའི་བཤེས་གཉེན་ལ་བསྟེན་གྱི་ཡོད་རེད། ད་བླ་མ་དགེ་བའི་བཤེས་གཉེན་སུ་རེད་ཟེར་ན། ཁ་ཐུག་གི་མགོན་པོ་ཀླུ་སྒྲུབ་ཆགས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་གསུང་ལ་བརྟེན་ནས་ཉམས་ལེན་བྱེད་ཀྱི་ཡོད་རེད། ཉམས་ལེན་བྱས་པ་ཁྱེད་རང་གཅིག་པོ་མ་ཡིན་པ་བྱས། ཆོས་དོན་གཉེར་མེད་དེ་ཉིད་དེ་ཚོ་ཡང་ཆོས་དོན་གཉེར་ཡོད་པ་ཁྱེད་རང་གིས་བྱེད་དགོས་ཀྱི་རེད། དེ་ཡང་རང་གི་ཡུལ་དང་གཞན་གྱི་ཡུལ་ཟེར་དེ་ཁྱད་པར་མ་ཕྱེ་བའི་ཐོག་ནས་དེ་ཚོ་ལ་ཡང་ཆོས་དོན་གཉེར་ཡོད་པ་གང་འདྲས་བྱེད་དགོས་ཀྱི་འདུག་དེ་བཞིན་བྱེད་ཀྱི་ཐབས་ཅི་རིགས་སྒོ་ནས་ཆོས་དོན་གཉེར་ཡོད་པ་སྐྱེ་བ་བྱེད་ཤོག་ཟེར་གྱི་ཐབས་ཅི་རིགས་ཟེར་གྱི་ཡོད་ར། དེ་ཚོ་ལ་ཡང་ཐབས་སྣ་ཚོགས་པའི་ཐོག་ནས་དེ་ཚོ་ལ་ཡང་ཡོན་ཏན་སྐྱེ་བ་བྱེད་ཤོག་འོ་ད་དེ་འདྲས་ཅིག་གསུང་གི་ཡོད་ས་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་རྩ་བ་གཅིག་བཞག་དེ་ནས་བཞག་གི་ཡིན། རྩ་བ་ཚིགས་བཅད་བྱས་པས་ན་ཚིགས་བཅད་21་རེད་ཤག་ད་22་སྒང་ལ་བཞག་ན་འགྲིག་ས་རེད་བ། ད་22་དེ་ལ་ཡང་རྩ་བ་དེ་ཡིན་རེད། ཆོས་ཀྱི་ད་ལྟ་དེ། ཆོས་དོན་གཉེར་མེད་ལ་ཆོས་དོན་གཉེར་མེད་པ་རྣམས་ལ་ཆོས་དོན་གཉེར་ཡོད་པ་བྱས་དུས་རྒྱལ་པོ་རང་འགྲོ་མ་ཐུབ་པ་ཡིན་ན་ཡང་ད་ཆོས་བཤད་མཁན་ཅིག་བསྐོ་དགོས་རེད་བ། ད་ང་འགྲོ་ཐུབ་ཀྱི་མི་འདུག་བ། ད་ཁྱེད་རང་གིས་ཆོས་བཤད་ག་རྒྱུགས་ཟེར་ཏེ་ང་ཚོ་ཕར་ཚུར་བཏང་ཡིག་བཏང་རེས་བྱས་ཡོད་རེད་བ། ད་བླ་མས་སློབ་མ་ཆོས་བཤད་ག་བཏང་གི་ཡོད་རེད། དེ་ནང་བཞིན་བྱས་ནས་རྒྱལ་པོ་རང་ཉིད་ཀྱིས་ཨང་ཅིག་གིས་རྒྱལ་པོ་ནང་ལོགས་ཡུལ་ཁམས་ནང་ལོགས་ཡ་ཆོས་ངོ་འཕྲོད་མཁན་གྱི་ད་མི་དེ་ཚོ་ཚུར་བསྐོངས་ནས་དེ་ཚོ་ཆོས་སྤོང་བསྐུལ་ཡ་ཆོས་བཤད་ག་ཆོས་བཤད་པའི་གི་ད་ཆོས་སྤོང་ལ་བསྐུལ་ཡ་དེ་ཆོས་སྤོང་ལ་བསྐུལ་ཡ་གི་ད་ཆོས་སྤོང་དེ་ཡོན་ཏན་ག་འདྲ་ཅིག་དགོས་ལབ་ན་ཡོན་ཏན་ཡོད་པ་གསུངས་ཞེས་པའི་རྩ་བ་དེ་རེད། ཆོས་ཀྱི་གཞི་ནི་ཐམས་ཅད་དུ། ཆོས་འཁོར་ས་རྣ་བ་མི་ཡལ་བ། མི་སེམས་མཁས་ཤིང་ཆོས་སྟོན་པ། དེ་དག་རྣམས་ལ་མི་གནོད་བཀོད་ས། ད་དེ་ཆོས་བཤད་བསྐུལ་ཡག་གི་ཆོས་འཁོར་གསུང་པ་པོ་དེ་རྣ་བ་དེ་ག་འདྲ་ཞིག་བསྐུལ་ལབ་ན། ཆོས་ཀྱི་གཞི་ནི་ཐམས་ཅད་དུ་ཟེར་དུས་ད་གཙུག་ལག་ཁང་ལ་སོགས་པའི་ཆོས་ཀྱི་གཞི་ཐམས་ཅད་པ་ཆོས་ལྡན་ཆོས་ཀྱི་གཞི་བཙུགས་བཞག་ཤོག་དེའི་ནང་ལོགས་ལ་ཆོས་ཀྱི་འཁོར་ལོ་བསྐོར་དགོས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་ལོ་བསྐོར་བ་ནང་བཞིན་བྱས་ནས་ཆོས་འཁོར་བསྐོར་ཡོང་དུས་ག་ལ་ཆོས་འཁོར་བསྐོར་བ་པོ་མི་དེ་ག་འདྲ་ཞིག་དགོས་རེད་ཟེར་ན་དང་པོ་ཡོན་ཏན་གཅིག་ག་རེ་ཟེར་ན་ལེ་ལོ་མེད་དེ་ཉིད་ཅིག་རེད་བ། ལེ་ལོ་མེད་པ་ཟེར་དུས་ག་ལ། ལེ་ལོ་ལབ་དུས་དགེ་བ་ལ་སྤྲོ་བ་མེད་པ་ཅིག་ལ་ལེ་ལོ་ཟེར་གི་རེད། རེད་བ། དགེ་བ་ལ་སྤྲོ་བ་ཡོད་པ་དེ་ལ་བརྩོན་འགྲུས་ཟེར་གི་རེད་བ། ད་ལེ་ལོ་མེད་པ་ཅིག་དགོས་རེད། དགེ་བ་ལ་སྤྲོ་བའི་དགེ་བ་བྱེད་ཡག་ལ་དགའ་བོ་ཡོད་དེ་ཉིད་ཅིག་དེའི་དབང་གིས་སེམས་རྦད་དེ་ཆགས་སྡང་གི་གཞན་དབང་དུ་མ་འགྲོ་ཉིད་ཅིག་དགོས་རེད། རེད་བ། ཆགས་སྡང་གི་གཞན་དབང་དུ་མི་འགྲོ་ཉིད་དགེ་བ་ལ་སྒྲུབ་ཡག་ལ་དགའ་བོ་ཡོད་དེ་ཉིད་ཅིག་དེ་ནས་གཅིག་གིས། དེ་ནས་དེ་ག་རེ་ཟེར་བ་རེད། གཙུག་ལག་ཁང་ན་ཡོད་བསྡད་ཀྱི་གཅིག་གི་དཔལ་འབྱོར་ཡོད་བསྡད་པ་དང་དེ་ཚོ་ལ་ཡང་ཆུད་ཟོས་མ་བཏང་ཉིད་ཅིག་འཕྲོ་བརླག་མ་བཏང་ཉིད་ཅིག་གཙུག་ལག་ཁང་ན་ཡོད་བསྡད་ཡག་གི་དཔལ་འབྱོར་འབྱོར་བ་ད་ཆོས་སྐུལ་བ་པོ་ཡག་པོ་མེད་པས་ན། འོ་ད་ངས་དེ་རིང་ཆོས་བཤད་ཡ་ཡིན་བྱས་ནས་དཔལ་འབྱོར་དཔེ་དེ་བག་མེད་ལོངས་སྤྱད་ཡ་དེ་ཡོང་གི་རེད་བ། གཙུག་ལག་ཁང་ན་ཡོད་དེ་ཡག་གི་ཆོས་འཁོར་དུ་ད་ནོར་རྫས་དེ་ཚོ་བེད་སྤྱོད་མང་དཔེ་དེ་བེད་མེད་བྱེད་ཡ་ཅིག་རེད་བ། བེད་སྤྱོད་མེད་པ་ལ་ད་ཅིག་གི་བེད་སྤྱོད་བཏང་བྱས་ནས་རེད་བ། གང་བྱུང་མང་བྱུང་བཏང་བསྡད་ཅིག་རེད་བ། འོ་དེ་འདྲས་མི་བྱེད་མཁན་རེད་བ། མི་གསན། མི་གསན་ལབ་དུས་ག་ལ་ཆུད་ཟོས་མ་བཏང་མཁན། དེ་ནས་ཆོས་སྒྲུབ་ཡས་ལ་ད་ཅིག་གིས་ཆོས་བཤད་ན་འདི་བཤད་ན་ཕན་ཐོགས་ཡོད་རེད། དེ་ནས་ཆོས་དེ་སྒྲུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་ཟེར་ནས་མཁས་པོ་ཡོད་དེ་མཁན་རེད་བ། བྱ་བ་འདི་དང་འདི་སྒྲུབ་ཡས་ལ་མཁས་པོ་ཡོད་དེ་མཁན་གྱི་མི་གཅིག་དེ་ནས་ཆོས་མཐུན་པའི་གི་བྱ་བ་སྒྲུབ་ཡས་ལ་མ་གཏོགས་ཆོས་མི་མཐུན་པ་བྱ་བ་མི་སྒྲུབ་མཁན་ཅིག་ཆོས་མཐུན་པའི་སྒྲུབ་ཡས་ཆོས་མཐུན་གྱི་བྱ་བ་སྒྲུབ་ཡས་ལ་མཁས་པོ་ཡོད་དེ་མཁན། དེ་ནས་གཙུག་ལག་ཁང་ན་ཡོད་དེ་ཡག་གི་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་ཆོས་ཟིན་འཕྲོ་བརླག་མ་འགྲོ་ཡག་གི་ཐབས་ཤེས་གནང་དེ་མཁན་ཅིག་འོ་དེ་འདྲས་ཅིག་ལ་ཆོས་དཔོན་བསྐོ་དགོས་རེད། དེ་འདྲས་ཅིག་བསྐོས་པས་ན་དེ་ནས་དཔལ་འབྱོར་ལོངས་སྤྱོད་ལ་གནོད་པ་བྱེད་ཀྱི་མ་རེད་བ། གནོད་པ་བྱེད་ཀྱི་མ་རེད། དེ་ནས་རང་ཉིད་ཀྱི་དགེ་བ་སྒྲུབ་པའི་ལ་སྤྲོ་བ་ཡོད་རེད། དེ་ནས་རང་ཉིད་ཀྱི་སེམས་ནང་ལོགས་ལ་ཆགས་སྡང་གི་རགས་པའི་གཞན་དབང་དུ་མ་བཏང་པ་ཡིན་དུས་གཙུག་ལག་ཁང་གི་དཔལ་འབྱོར་ལ་སོགས་པ་དེ་ཚོ་ལ་ཆགས་སེམས་བྱས་ནས་ཅིག་ག་རེ་ཟེར། ཆགས་སེམས་བྱེད་ཀྱི་ཡོད་མ་རེད། ཆགས་སེམས་མ་བྱས་པ་ཡིན་དུས་གཙུག་ལག་ཁང་གི་ད་རྒྱལ་པོ་གིས་བཙུགས་བཞག་རྒྱུ་ཆོས་གཞིས་དེ་ཚོ་ནང་ལོགས་ལ་ཡོད་དེ་ཡག་གི་དཔལ་འབྱོར་ལ་གནོད་པ་སྐྱེལ་གྱི་མ་རེད། གནོད་པ་མེད་དེ་མཁན་གནོད་པ་མ་སྐྱེལ་མཁན་མི་དེ་ཚོ་ཆོས་དཔོན་ལ་བསྐོ་དགོས་རེད། ཆོས་དཔོན་ལབ་དུས་ཆོས་བཤད་མཁན་དང་། གཙུག་ལག་ཁང་གི་ནང་ལ་ཡོད་དེ་ཡག་གི་ཆོས་གཞིས་དེ་ཚོ་བདག་པོ་རྒྱག་མཁན། འོ་ད་དེ་ཚོ་དེ་འདྲས་ཅིག་ཆོས་དཔོན་དེ་འདྲས་ཅིག་ལ་ཁྱེད་རང་གིས་བསྐོ་བཞག་བྱས་ནས་ཆོས་བཤད་བཅུག་དགོས་རེད། འོ་ད་རྩ་བ་དེ་བར་དུ་བྱའོ། རྩ་བ་དེ་ཚིགས་བཅད་22། ཤོག་གྲངས་དེབ་ཀྱི་ཤོག་གྲངས་བྱས་པ་ཡིན་ན་219། འོ་དེ་བར་དུ།